ང་ཚོ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་རྣམ་ཐར་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་རྣམ་ཐར་ལ་ག་འདྲས་ཡོད། ཡོན་ཏན་ཡོངས་རྫོགས་ལ་གང་བུམ་ནང་གི་མར་མེ་ནང་བཞིན་འབར་བསྡད་པ་མ་གཏོགས་ཅིག་ཡང་ཁ་ལ་ཡང་ཏོག་ཙམ་ཕུད་རྡོག་བྱེད་ལུགས་སྲོལ་ཅིག་མེད་པ། ང་ཤེས་ཀྱི་མེད་ད། ང་འཇོན་གྱི་མེད་རྐྱང་རྐྱང་རེད་པ། རྒྱལ་བ་རིན་པོ་ཆེ་ངའི་འབྲས་སྤུངས་ཀྱི་ཚོགས་ཆེན་འདུ་ཁང་ནང་ཞེ་དྲག་གསུངས་སོང་ང་། ང་ད་ཤེས་ཀྱི་མེད་ད། ཐེབས་ཆག་ཐེབས་ནག་ཡིན་ད་ཟེར་ཞེ་དྲག་གསུངས་སོང་ང་། ད་དངོས་གནས་བཤད་ན་ཁོ་རང་ལས་ལྷག་གི་ལྟ་བུ་ཅིག་གི་རྟོགས་པ་ཡོད་རྒྱུ་ཞིག་ད་ང་ཚོ་ག་པར་བཙལ་ག་འགྲོ་རེད་ད། མེད་པ། མཛུབ་གུ་འཛུགས་ས་མེད་པ། ད་ཡིན་ན་དེ་འདྲ་གནང་གི་འདུག་བ། ད་ང་ཚོ་འོ་དེ་འདྲ་གནང་དགོས་རེད་ད། སྙོམ་ཆུང་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ང་ཚོ་ཆོས་པ་ཟེར་ཡ་དེ་སྙོམ་ཆུང་དགོས་པ་རེད། སྔ་མོ་གྲྭ་ཚང་བྱིངས་ལ་ཡང་སྤྲེའུ་ཁམས་པ་རེད། ད་རྒན་བློ་བཟང་དབང་ཕྱུག་ལགས་ཟེར་དེ་ཞེ་པོ་ཅིག་ཆེན་པོ་རེད། གྲུབ་ཆེན་བསམ་གྱིས་མི་ཁྱབ་པ། 59གོང་ལ་ཧ་ལས་པའི་ད་ཅིག་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ད་དཔེ་ཞེ་པོ་ཅིག་རེད། འོ་ཁོང་གིས་ཁོ་རང་གི་དགེ་ཕྲུག་རྣམས་ལ་མར་དཔེ་ཆ་ཁྲིད་དུས་འོ་དུ་བསྟོད་བསྔགས་བཏང་གི་ཡོད་རེད། འོ་ད་དགེ་ཕྲུག་ཅི་ཅི་མང་མང་ཅིག་དཔེ་ཆ་ཤེས་ཤག་ཆོས་ཀྱི་ཉམས་ལེན་བྱུང་ཤག་ཨ་ནི་ག་རེ་ཡིན་ན་ཞེ་ན་རྒན་ལགས་ཡང་ཞུ་དུས་འདུག་ཨ། ཁོ་སྙོམ་ཆུང་ཡག་པོ་ཞེ་པོ་ཆགས་ཤག་ཞེས་ནས་འདུག་གསུང་གི་ཡོད་རེད་ད། ད་ཁ་ཤས་དཔེ་ཆ་རེ་ཅིག་བལྟས་ཚེ་རེ་ཤེས། ང་རྒྱལ་ཡང་ཚར་རེ་ཤེས། རྟག་པ་རྒྱལ་རྒྱལ་རེ་ཆགས་བསྡད་པའི་ཁ་ཐུག་ལ་ཡང་རྒན་གྱིས་ད་ཁ་ཤས་དཔེ་ཆ་རྒྱུན་ནས་ཤེས་མི་འདུག་ཨང་། དཔེ་ཆ་རྩ་བ་ཉིད་ནས་ཤེས་མི་འདུག་ཨང་ཞེས་ནས། ག་རེ་རེད་ཟེར་ལབ་དུས་དང་དཔེ་ཆ་ཇི་ཙམ་བལྟས་པ་དེ་ཙམ་གྱིས་རྟག་པ་རྒྱལ་རེ་རྒྱལ་འགྲོ་གི་འདུག་ཨང་ཞེས་ནས། འོ་དེ་གྲས་ཀ་དེ་དཔེ་ཆ་མ་ཤེས་པའི་རྟགས་རེད་ད་ཞེས་ནས་ཞེ་པོ་གསུང་གི་འདུག་ཨ། ཡང་ངོ་རྐྱང་ངོ་ཞེས་ནས་གསུང་གི་ཟེར་བ། ད་རྒན་སྙོམ་ཆུང་འདི་འདྲའི་ཁག་ཅིག་ཧོབ་སེ་ཕར་བལྟས་དུས་དཔེ་ཆ་ཞེ་དྲག་ཤེས་ཀྱི་ཡོད་བསམ་བསམ་དེ་སྙོམ་ཆུང་ཡག་པོ་འདི་འདྲའི་ཁག་ཅིག་ད་རྒན་གྱི་དཔེ་ཁྲིད་བསྟོད་བསྔགས་ཞེ་པོ་བཏང་གི་ཟེར་བ། ད་ཁ་ཤས་དཔེ་ཆ་ཡག་པོ་ཞེ་པོ་ཤེས་ཤག་ག་རེ་ཟེར་ན་སྙོམ་ཆུང་ཆགས་ཤག་ཆོས་ཀྱི་བྱིན་རླབས་འཇུག་ཤག་ཟེར་ནས། ད་ང་ཚོ་འོ་དེ་བྱེད་དགོས་ཀྱི་ཡོད་ད། ཉམས་ལེན་ཟེར་ཡག་དེ་ནང་ལོགས་ནས་འབར་བྱས། ད་ཉིན་ཞིག་ང་ཚོ་ཞེ་དྲག་ཞུས་ཡིན་པ། བླ་མའི་བྱིན་རླབས་ཟེར་ཡག་དེ་ནང་ནས་འབར་དགོས་པ་ཅིག་རེད་མ་གཏོགས་ཅིག་ཕྱི་ལོགས་དེ་ནས་ཅིག་བཀྲག་ཆེན་པོར་དེ་དང་གཡས་རི་ཆེན་པོར་བྱས་བྱས་འདུག་སེ་བླ་མའི་བྱིན་རླབས་འཇུག་ཡག་མ་རེད་ད། དེ་མ་ཡོང་བའི་སྐད་ཆ་རེད། དེ་གང་ཟག་ཅིག་ནས་བར་ཆད་ཀྱི་གཞན་དབང་དུ་འགྲོ་གི་རེད། དེའི་གྲས་ཀྱི་དེ་བར་ཆད་འཇུག་གི་རེད་ད། བདུད་ཀྱིས་ཁྱེར་གྱི་རེད་ཟེར། འོ་སྐད་ཆ་དེ་རེད་ད། བཀའ་གདམས་དགེ་བའི་བཤེས་གཉེན་ཚོས་བར་ཆད་འཇུག་གི་རེད་ཟེར་ཡ་དེ་མཚམས་ལ་ཡང་ཁོ་བདུད་ཀྱིས་ཁྱེར་སོང་ཟེར་ནས་འོ་དེ་གསུང་གི་འདུག་ག་ད་དེའི་གྲས་ཀྱི་དེ་བདུད་ཀྱིས་ཁྱེར་གྱི་རེད། ཡང་རྡོག་རྡོག་ཞེ་པོ་བྱེད་ཀྱི་བསྡད་ན་བདུད་ཀྱིས་ཁྱེར་རྒྱུ་བརྒྱ་ཆ་100ཐམ་པ་རེད། འོ་ད་སྙོམ་ཆུང་བྱེད་དགོས་རེད་ད། ད་སྙོམ་ཆུང་ག་ཚད་བྱེད་ཐུབ་པ་དེ་ཚད་ཀྱི་ཡོན་ཏན་ཡག་གི་ཡོད་རེད། དཔེ་མི་སྲིད་སྤུས་དག་པོ་ཡོད་རེད། ད་ག་ནང་བཞིན་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ལ་དབང་ཐང་ཆེན་པོ་ཆགས་འགྲོ། ཨ་ནི་ང་ཚོ་སྙོམ་ཆུང་བྱས་ནས་དཔེ་ཡག་པོ་ཞེ་པོ་བསགས་ཐུབ་པ་ན་ཚེ་སྟོད་ལ་སྙོམ་ཆུང་བྱེད་ཐུབ་པ་ན་ཚེ་སྨད་ལ་དབང་ཐང་ཆེན་པོ་ཆགས་ཐུབ་ཡག་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ང་ཚོས་དཔེ་གང་ག་ལ་དཔེ་ཐུབ་ཚོད་ཀྱི་སུ་འདྲ་བཏང་འདྲ་མ་ན་གང་ག་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི་ང་ཚོ་ལ་ད་ལྟ་གྲྭ་ལ་ཁྲིད་པའི་ཡོད་དུས་ཀྱང་དབང་ཐང་དུ་རྫོགས་ཡོད་མ། ད་ཆག་མ་རྒྱབ་འགྲོ་ཡག་སོ་ཅིག་ཆགས་ཀྱི་ཡོད་རེད། མ་མ་རྫོགས་འགྲོ་ཡག་སོ་ཅིག་ཆགས་ཀྱི་ཡོད་རེད་པ། འོ་ད་དེ་ཅི་ཡོད་རེད་ད། ད་ང་ཚོ་རིགས་སྡུག་ཅག་དེ་འདྲ་ལ་སྐྱེ་བ་ལེན་ཡག་ཡོད་རེད་པ། དཔེར་ན་ལུང་པའི་ནང་ནས་མར་ཅིག་གང་གས་མར་སྨད་བཏང་དུས་ད་ངས་དེ་རིང་འདི་ནས་མར་བཤད་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ནས་མར་སྐྱེས་བསྡད་ཀྱི་ཡིན་ད། ད་དེ་རིང་ང་ཚོ་ཨ་ནི་ལས་འབྲས་སྐོར་ལ་ཡང་འདིའི་མདོའི་ནང་ལ་ཡག་པོ་ཞེ་པོ་འདུག་ལས་རྣམ་པར་འབྱེད་པའི་མདོ་ཟེར་དེ་རེད། ད་རིགས་དམའ་བོ་དེ་འདྲ་ལ་མར་སྐྱེ་ཡག་ཡོད་རེད་པ། ད་ཅིག་ང་ཚོ་ད་ལྟ་དཔེར་ན་ལུང་པའི་ནང་ནས་མར་ཅིག་ད་གང་གས་ཐོས་ཆུང་བཤད་སྡོད་ས། འདི་བཙོག་པ་དང་ཁ་མ་བྲལ་ཨ་གུ་ལོག་མ་བྲལ་ཨ་ཟེར་ནས་དེ་འདྲས་བཤད་བསྡད་སྡོད་སའི་རིགས་དེ་འདྲས་ཤིག་ད་འདི་འདྲས་ཞེ་པོ་ཞེ་པོ་ད་ཁྱད་པར་ཡོད། ང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་རིགས་དྲུག་གི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ཡོད་དོན། ང་ཡི་བསྟན་པ་ལ་རིགས་མི་གཙོ་རུས་མི་གཙོ། སྒྲུབ་པ་གཙོ་བ་ཡིན་ཞེས་ད་བརྩོན་འགྲུས་གཙོ་བ་ཡིན་ཞེས་ནས་འོ་དེ་གསུངས་ཤོག་རེད་དེ་ང་ཚོ་སྤྱི་ཚོགས་སྒང་ལ་དེ་ཞེ་པོ་བརྩི་གི་འདུག་བ། སྤྱི་ཚོགས་སྒང་ལ་ཞེ་པོ་བརྩི་གི་འདུག་བ། ང་རང་ཚོའི་བུ་བུ་མོ་ཚོ་ཡི་ཅིག་ཁོ་རང་ཚོའི་རོགས་པ་འདྲ་ཅིག་ཁྲིད་ཡིན་པའི་ཁ་ཐུག་ལས་ཁ་བརྡ་རེ་ཁྲིད་ཡིན་པའི་ཁ་ཐུག་ལས་ང་ཚོ་ཕ་མ་ཚོ་ཨང་དང་པོ་ལ་དྲི་ཡག་དེ་དེ་སྐྱེ་ས་རུས་ཁུངས་ག་འདྲ་རེད་འདི་རེད་བ། བཙོག་པ་དེ་འདྲ་མ་རེད་བ། ཨང་དང་པོ་དྲི་ཡག་དེ་འདི་རེད་བ། ས་དེ་ལ་ང་ཚོས་ཅིག་ད་མི་སངས་རྒྱས་ཀྱི་ཆོས་ནང་ནས་དེ་ཙམ་གྱི་གལ་ཆེན་པོ་དང་དོན་དག་ཆེན་པོ་དེ་འདྲ་གལ་བརྩིས་ཤོག་མ་དེ་ད་ང་ཚོ་མ་བརྩི་རང་བརྩི་རེ་ཆགས་ཚར་རེད། ག་རེ་ཟེར་ན་སྤྱི་ཚོགས་ཁོ་རང་ནང་དེ་ཤུགས་ཆེན་པོ་ཞིག་ཆགས་ཚར་ཙང་། ང་ཚོ་དེ་མ་བརྩི་རང་བརྩི་རེ་ཆགས་ཚར་རེད། སྤྱིར་བཏང་འདི་དགོས་ཚུལ་ཚུལ་ལུགས་སྲོལ་དུ་བྱས་ན་ནི་རྒྱ་གར་ལ་ལུགས་སྲོལ་ཚུལ་དགོས་དོན་ཡོད་ཡིན་ས་རེད། སྔ་མོ་སྔ་མོ་ཆོས་རྒྱལ་ཚོ་ཞལ་བཞུགས་པའི་ཁ་ཐུག་ལ་ཡང་ང་ཚོ་འདི་རིགས་རུས་ཀྱི་སྐད་ཆ་དེ་མི་འདུག་ད་ཕྱིས་སུ་རྒྱ་གར་ནས་ཚུར་ཆོས་ཞེ་པོ་དར། རྒྱ་གར་ལུགས་སྲོལ་དུ་བོད་ལ་ཞེ་པོ་དར་སོང་ཙང་། ད་ཧ་ལམ་རྒྱ་གར་དང་བོད་པ་ཚོ་ལུགས་སྲོལ་ཧ་ལམ་བརྒྱ་ཆ་90ཙམ་ཅིག་དཔེ་གཅིག་པ་གཅིག་པ་རེ་ཆགས་བསྡད་ཡོད་རེད་ད། རེད་ས། ད་དེ་འདྲའི་གི་ཐོག་ནས་དགོས་དོན་ཀྱང་མེད་འགྲོ་བསམ་ས་རེད་ཤིག་ཨ་ནི་སོག་པོས་ཏོག་ཙམ་དགོས་དོན་ཀྱང་རེད། སོག་པོ་དེ་རིགས་རུས་ལ་ཞེ་པོ་བརྩི་མཁན་ཅིག་རེད། དེ་འདྲའི་གི་གཤིས་ཀ་ཏོག་ཙམ་དགོས་དོན་ཀྱང་རེད། གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་ཕར་བལྟས་དུས་དེ་ཞེ་པོ་བརྩི་གི་རེད་བ་ད། ད་སོ་སོ་རིགས་མཐོ་པོ་ཡག་པོ་ཅིག་ལ་ཡང་སྐྱེ་དགོས་ཀྱི་འདུག་ན་ཚེ་འདི་ལ་ང་རྒྱལ་ཁེངས་པ་བྱེད་རྒྱུ་ཡོད་མ་རེད། ང་རྒྱལ་ཁེངས་དྲེགས་དཔེ་ང་ཅིག་མེད་ན་སུ་ཅིག་ཡིན་བསམ་བསམ་གི་འདི་འདྲས་ཀྱི་ཅིག་དཔེ་ང་རྒྱལ་ཞེ་པོ་བྱེད་བསྡད་པ་ཡིན་ན། རྩ་བ་ཉིད་ནས་ཡོང་གི་མ་རེད། སྔ་མོ་སྐྱབས་རྗེ་ཤངས་རིན་པོ་ཆེ་དང་སྐྱབས་རྗེ་གླིང་རིན་པོ་ཆེ་དང་ཁོ་རང་ཚོས་ཞེ་པོ་ཅིག་གསུང་གི་ཡོད་རེད་ད། སྤྱི་ཚོགས་རྙིང་པའི་སྒང་ལ་ཡང་། དཔེར་ན་ང་ཚོ་དང་པོ་གཅིག་ཁམས་ནས་ཡང་ཕ་ཡུལ་ནས་ཡང་ས་ཐག་རིང་པོ་ནས་ཡང་། ད་གོམ་པ་རྒྱབ་བྱས་ང་ཚོ་རྐང་པ་རྒྱབ་བྱས་ཟེར་གྱི་ཡོད་རེད་པ། གོམ་པ་རྒྱབ་བྱས་དཔེ་ཉི་མ་ད་ཧ་ལམ་20་30དེ་འདྲས་ཀྱི་གཡས་གཡོན་ལ་ཡང་ཕ་ཡུལ་ནས་ཡང་གོམ་པ་རྒྱབ་བྱས་དེ་གྲྭ་ས་ལ་ཡར་ཡོང་། ད་དང་པོ་ཐོག་དངོས་གནས་དཔེ་དཔེ་ཆ་མེད་དོ་བསམ་རྒྱུ་མེད་དོ་ལྟ་བུ་ཞིག་གི་ཐོག་ནས་དཔེ་ཆ་བལྟས་ཧུར་ཐག་འབད་ཐག་བལྟས། དངོས་གནས་ད་ང་ཚོ་ནས་ཡུལ་བཤད་དེ་ནས་བཤད་ནས་དཔེ་ས་སྐྱ་ལ་བསྙད་དང་། རྡོ་སྐྱ་ལ་དཔེ་ཅིག་སྡོད་ས་བྱས་ནས་དེ་འདྲས་ཅིག་གི་ཐོག་ནས་གདན་བཞེས་ནས་དེ་འདྲས་ཅིག་གི་ཐོག་ནས་དཀའ་ལས་བརྒྱབ་ནས་གཙང་པ་དྭངས་མ་དང་དེ་འདྲས་ཀྱི་ཐོག་ནས་དཀའ་ལས་བརྒྱབ་ནས་དཔེ་ཆ་བལྟས། ད་དཔེ་ཆ་ཡག་པོ་རེ་ཆགས། སྐད་གྲགས་ཆེན་པོ་རེ་ཆགས། སྦྱིན་བདག་འདྲས་བལྟས་དེ་ཚོ་རྙེད་བསྡད་པའི་ཁ་ཐུག་ལ་ཡ། ཨ་ཁོ་ལས་ཤེས་འདྲས་རེ་སྤྲད་འགྲོ་གི་རེད་ཟེར་ནས། ད་ལས་ཤེས་འདྲས་རེ་སྤྲད་བྱས་ནས་སྐྱབས་རྗེ་རིན་པོ་ཆེ་གི་གསུང་སྟངས་ཅིག་རེད། གོམ་པ་རྒྱག་དུས་ཅིག་ད། འབོར་ཤོར་ཚར་ཚར་འགྲོ་གི་ཡོད་རེད་པ། སྦོམ་པོ་བྱས་ལྟ་ག་ཞིག་ཡོད་རེད་པ། ང་ཚོ་འོ་དེ་འདྲ་ཞིག་ཡོད་མ་ད་དེ་ག་རེ་ཟེར་དུས་ད་མ་འོངས་པ་ན་རིགས་དམན་པ་ལ་སྐྱེ་བ་ལེན་ཡག་གི་རྒྱུ་དེ་ཡིན་གསུངས་པ། ལྷག་པར་དུ་ང་ཚོས་ཅིག་མཁས་པ་ཆེན་པོ་དེ་འདྲ་ད། བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ད་དགེ་འདུན་ད། ད་ག་ནང་བཞིན་གྱི་ཅིག་ལུང་པའི་ནང་གི་མི་གང་གས་ཆ་བཞག་ཉ་བཞག་བྱེད་ས། མི་ཡ་རབས་སེམས་ཆུང་། སེམས་པ་བཟང་པོ། འོ་དེ་འདྲས་ཀྱི་འཁྲིས་ལ་ང་ཚོས་ཅིག་ང་རྒྱལ་བྱས་སྤོབས་པ་བྱས་གུས་ཞབས་མེད་པ་བྱེད་ཀྱི་བསྡད་ན། འོ་ད་སྐྱེ་བ་ཕྱི་མ་རིགས་དམན་པ་ལ་སྐྱེ་ཨང་གི་དང་པོ་འོ་དེ་ཡིན་ཟེར་གྱི་ཡོད། ང་ཚོ་གང་ག་བས་ཅིག་རིགས་སྡུག་ཅག་བརྩི་དུས་ཡ་རིགས་དེ་འདྲས་ཡོད་རེད་པ་ད། མི་རིགས་སུའི་ནང་ལ་ཡིན་ནའི་དེ་འདུག་ག། མི་རིགས་སུའི་ནང་ལ་ཡིན་ནའི་རྒྱ་མི་རིགས་ཀྱི་ནང་ལ་རིགས་རུས་ཀྱི་སྐད་བཤད་ཡ་ཡོད་རེད། རྒྱ་མི་རིགས་ཀྱི་རིགས་ཁག་ཅིག་ལ་སྡུག་པོ་ཞེ་པོ་བརྩི་གི་རེད། ཡང་གུ་ལོ་འདྲེས་མ་རིག་པ་དེ་ཅིག་མང་པོ་བཤད་བསྡད་ཀྱི་འདུག་ག། ང་ཚོ་བོད་པ་ཚོས་འདི་ཤོད་སྟངས་འདི་ཡོད་རེད་པ། ཆོས་ནང་ནས་མ་ལེན་རྒྱུ་དེ་མ་རེད་ད། དེ་ལུགས་སྲོལ་ནང་ལ་དེ་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་རིགས་སྡུག་ཅག་ཅིག་ལ་སྐྱེ་བ་ལེན་ཡག་དེ་འོ་དེ་ཡིན་གསུངས་པ་ད། ལྷག་པར་དུ་ཅིག་བླ་མ་དགེ་བའི་བཤེས་གཉེན་དང་ཅིག་དགེ་འདུན་དམག་དང་དཀོན་མཆོག་གི་ཁྲི་དེ་དེ་འདྲ་ལ་ཕ་མའི་ཁྲི་དེ་དེ་འདྲ་ལ་ཡང་ང་རྒྱལ་སྤོབས་པ་བྱེད་ཀྱི་འདུག་ཡག་སོང་འདྲ། སྤོར་ཤོར་བྱེད་ཀྱི་འདུག་ཡག་སོང་འདྲ། དཔེར་ན་ཆུང་ཆུང་སྒང་ནས་ཕ་མས་གསོས་པ་རེད། སློབ་གྲྭ་ཕ་མས་བཏང་པ་རེད། ང་ཚོ་ད་ལྟ་དེའི་ཅིག་དགེ་སྦྱོར་བྱེད་བྱེད་དཔེ་ཆ་སྐྱོར་ཡ་ཏིག་ཙམ་རག་དེ་འདྲ་དེ་དགོན་པའི་ནང་གི་མཁན་པོ་རེད། དགེ་བསྐོས་རེད། དབུ་མཛད་རེད། ཁོ་ཚོས་དེའི་བྱས་དེའི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཁ་ལ་སྐྱོར་ཡ་ཡོད་པ་ཞིག་ཆགས་བསྡད་རེད་པ། ང་ཚོ་ད་ལྟ་སྒྲོལ་མ་སྐྱོར་ནའི་འདྲ་གནས་ཆུང་སྐྱོར་ནའི་འདྲ་རྟག་བརྟན་ལ་ནི་མར་སྐྱོར་ཡ་ཡོད་དེ་དེ་འདྲའི་བཀའ་དྲིན་གྱིས་ཆགས་བསྡད་རེད་པ། ཨ་ནི་ཁོ་ཚོའི་འཁྲིས་ལ་སླེབས་དུས་ཏོག་ཅིག་སྦོམ་པོ་བྱས་ངའི་འོག་ལ་མ་ཡིན་མདོག་མདོག་བྱས་དེ་ཡི་བསྡད་ན། མ་འོངས་པ་ན་རིགས་དམན་པ་ལ་སྐྱེ་འགྲོ་གི་རེད་གསུངས་པ་རེད་ད། དེ་ང་ཚོ་བོད་པ་རང་གི་སྐད་ཀྱི་ནང་ལ་ཡོད་པ། ཡ་རབས་ཆགས་དང་ཞེ་སོ་སྐད། མ་རབས་ཁྲམ་དང་གཡོ་སྒྱུ་ཤེས་ཟེར། དེ་ང་ཚོ་བོད་པ་རང་གི་གཏམ་ནང་ལ་ཡོད་པ། མི་ཡ་རབས་ཡིན་ན་ཕྱག་དང་ཞེ་སོ་མཁས་པ་ཡོད་རེད། ཕྱག་དང་ཞེ་སོ་ཟེར་དུས་མི་གང་ག་ཕྱག་འཚལ་གི་ཟེར་གྱི་ཡོད་མ་རེད་ད། ཕྱག་ཆུང་ཆུང་། ཕྱག་ཆུང་ཆུང་ཟེར་དུས་ང་རྒྱལ་ཆུང་ཆུང་མི་ཉམ་ཆུང་། ཡ་རབས་ཡོད་རེད། ད་མི་མ་རབས་ཡིན་ན་ལྟོ་ཚོ་ཚ་པོ་ཡོད་རེད། ལྷག་པར་དུ་མི་ག་ཚད་ཚུར་མང་པོ་གཏོང་པ་དེ་ཚོས་ཁོ་ཧམ་པ་ཚ་འགྲོ་གི་རེད། ངས་དེ་གྱིས་ཟེར་ཡ་ནི་ཤེས་ནས་སྐད་ཆ་ཤོད་སྟངས་སྡུག་པོ་ཅིག་ཡོད་རེད། བྱེད་སྟངས་སྡུག་པོ་ཅིག་ད་ལྟོ་ར་ཅིག་ཟས་ནི་ལས་ཟ་སྟངས་ངན་པ་ཅིག་ཡོད་རེད། དེ་ཚོ་རྒྱུན་ནས་མེད་མགྱོགས་སུ་ཆགས་དེ་རེད་པ། འོ་ད་དེ་ཏིའི་ཚེ་ང་ཚོ་དེ་ད་སྤུ་གུ་ཚོ་ལ་ང་ཚོ་བསླབ་དགོས་རེད་ད། ད་ནི་རྒན་རབས་ཅིག་ཁོ་ན་ཚོས་འདི་གསུང་གི་འདུག་འོ་ད་དེ་འདྲས་སུ་ཞིག་ང་ཚོས་ཁྲིམས་དཔོན་བསླབ་དགོས་རེད་ད། ང་ཚོ་ཕ་མ་ཚོས་སྤུ་གུ་ལ་ཕ་དེ་བྱེད་དགོས་རེད། དེ་འགྲོ་སྟངས་ཅིག་དངོས་གནས་100%ཐམ་པ་ཡོད། ང་ཚོ་ཁྱིམ་ཚང་ཟིན་གྱི་ཡོད་མ་རེད། ང་ཚོ་གྲྭ་པ་གྲྭ་རྐྱང་རེད། དགེ་སློང་རེད། དེ་ཅིག་ཕར་བལྟས་དུས་དེ་དོ་དོ་ང་ཚོ་ཆ་ཚང་ཅིག་ང་ཚོས་ཤེས་ཀྱི་ཡོད་རེད་པ། ཁྱེད་རྣམ་པ་ཁྱིམ་ཚང་ཟིན་བསྡད་ཡོད་རེད། སྤུ་གུ་ཕ་མ་རེད། འགན་ཆེན་པོ་ཞེ་པོ་ཅིག་རེད། ཨ་ལས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཞིག་དང་མ་བྱུང་ན་སོ་སོའི་སྤུ་གུ་དེ་མི་གྲལ་ལ་ཕར་བིན་པ་ཞིག་ཡག་པོ་བྱེད། གཞུག་གུ་སྤྱི་ཚོགས་སྒང་ལ་ཕར་འགྲོ་དུས་དང་མི་གང་གས་དཔེ་ཆ་བཞག་ཉག་ཆག་བྱེད་ས་ཞིག་ཡག་པོ་བྱུང་ན། ཨ་ནི་གང་གས་འདི་ཟ་སྟངས་ངན་པ་ཤོར། ཤོད་སྟངས་ངན་པ་ཤོར། སྡོད་སྟངས་ངན་པ་ཤོར་ཟེར་ཡག་བྱུང་ན་ཨ་ནི་ང་ཚོ་ཚར་སོང་། འོ་ད་འདི་ཡིན་གསུངས་པ་ད། རིགས་ཕུན་སུམ་ཚོགས་པ་ཡག་པོ་ཅིག་ལ་སྐྱེ་དགོས་ཀྱི་འདུག་ན། ང་རྒྱལ་སྤོབས་པ་བྱེད་རྒྱུ་ཡོད་མ་རེད་གསུངས་པ་ད། ད་རིགས་དམན་པ་ཅིག་ལ་སྐྱེ་འདོད་ན་ང་ཚོ་རྡོག་ཏུ་ཚུར་ཤོད་ད་འགྲིག་གི་རེད་བ། ཅིག་ང་རྒྱལ་སྤོབས་པ་ཤུགས་ཆེ་ཅིག་ཞེ་པོ་ཅིག་སླེབས་དུས་རྡོག་རྡོག་སུ་ལ་འདི་བྱེད་ཀྱི་བསྡད་ན། སྐྱེ་བ་ཕྱི་མ་ལ་ད་ང་སྐྱབས་ཡག་པོ་ཡོང་བ་གང་གས་མཐུན་འཇུག་བྱས་སྡོད་ཟེར། ད་དེ་འདྲ་ལ་མར་འཐེན་འགྲོ་ཡག་སོ་འདྲ་ཆགས་འགྲོ་གི་རེད་བ། ད་རིགས་ཀྱི་ཆ་ནས་མར་སྨད་ཡག་སོ་འདྲ། དང་པོ་སྐྱེ་དུས་ནས་རིགས་སྡུག་ཅག་དེ་འདྲ་ཅིག་ལ་སྐྱེས། ཨ་ནི་ཕ་མ་ལ་ཡང་བཟོ་ལྟ་ཟེར་མཁན་མེད་པ་བྱས། འཇོན་ཐང་ཟེར་མཁན་མ་བྱུང་བ་བྱས། གཞུག་གུ་ལུང་པའི་ནང་ལ་ཡང་ཅིག་མི་ལེན་འདོད་རེ་བྱས་བྱས། ཁྱིམ་ཚང་རེ་ཅིག་སིབ་བྱས་བསྡད་པ་ནས་གང་གས་མཐུན་ཆུང་ཤོས་བྱས་སོ་ཞིག་ཨ་ནི་ཅིག་སྡུག་སུ་ངོགས་ཀྱི་དཔེ་ལེན་ཟེར་སོ་ཞིག་འོ་མོ་ཅིག་ཅིག་ནང་བཞིན་བྱས་རེད། ཁོ་ཅིག་ཅིག་ནང་བཞིན་བྱས་རེད་ཅིག་སྡུག་སུ་ངོགས་ལ་དཔེ་ལེན་ཟེར་སོ། ང་ཚོའི་ཕ་མ་ཚོས་སྤུ་གུ་ལ་རྒྱག་རེས་རྒྱབ་དུས་དུས་དུ་ལུང་པའི་ནང་གི་སྡུག་སུ་ངོགས་དེ་གའི་དཔེ་ལེན་བྱས་རྒྱག་རེས་རྒྱག་ག་བྱེད་ཀྱི་རེད་པ། ཁྱེད་རང་དེ་འདྲས་མ་བྱས་ན་འདི་འདྲས་ནང་བཞིན་བྱེད་ཀྱི་རེད་ཅེས། འདི་འདྲས་ནང་བཞིན་བྱེད་ཀྱི་རེད་གསུངས་པ་རེད། ད་ང་ཚོ་རིགས་མཐོན་པོ་ཅིག་དགོས་ཀྱི་ཡོད་ད། རིགས་ཡག་པོ་ཅིག་ལ་ཕུན་སུམ་ཚོགས་པ་ཅིག་ལ་སྐྱེ་དགོས་ཀྱི་ཡོད། རིགས་བཟང་ཟེར་དེ་འོ་ད་དེ་རེད་ད། ད་དེ་ནས་ང་ཚོ་ལོངས་སྤྱོད་ཆེན་པོ་ཅིག་དགོས་རེད་ཅེས་འདི་གྱིས་ཀྱི་རྟགས་ཀྱི་ཅིག་མཐོང་སོང་ང་། རིགས་གཟུགས་འབྱོར་དང་ཟེར་འབྱོར་ཕུན་སུམ་ཚོགས་པ་དང་ལྡན་པ་ཅིག་དགོས་རེད་ཅེས་ནས། ད་འབྱོར་ཕུན་སུམ་ཚོགས་པ་ཟེར་འདི་རྒྱུ་སྒྲུབ་ཡག་ཨང་ཀི་དང་པོ་དེ་ག་ཅི་ཅིག་འདུག་ཟེར་ན་སྦྱིན་པ་ཧུར་ཐག་པ་དང་བཏང་ཡག་དེ་རེད། ང་ཚོས་སྦྱིན་པ་བཏང་ཟེར་དུས་དུ་ཡིན་གཅིག་མིན་གཅིག་གིས་སོ་སོའི་ཁྱིམ་ཚང་ནང་ལ་ཡོད་པ་དེ་གའི་གང་ག་ཕར་བལྟས་བྱས། སོ་སོ་པའི་སྤྲང་སྤྲང་རྐྱང་ནང་བཞིན་བྱས་ནས་སྡོད་བཞིན་འདི་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད་ད། ད་ང་ཚོ་ག་རེ་ཡིན་ནའི་བྱེད་ཡག་འདུག་ག་ཡིན་གཅིག་ཕུལ་ཡག་འདུག་བདུག་སྤོས་ཕུལ་ཡག་འདུག་མཆོད་མེ་ཕུལ་ཡག་འདུག་མེ་ཏོག་ཕུལ་ཡག་འདུག་ག་རེ་ཡིན་ནའི་བྱེད་ཡག་འདུག་ག་ཡིན་གཅིག་མིན་གཅིག་གི་ཁྱིམ་ཚང་ནང་གི་རྒྱུ་དཔལ་འབྱོར་ཆག་སྒོ་ཆོད་ཤོས་དང་གང་ག་ཕར་སྟེར་དགོས་ཡ་ཅང་ང་ཚོ་དེ་གའི་སྟེར་ཐུབ་ཀྱི་ཡོད་མ་རེད། སེམས་ཁ་ནང་ནས་དེ་གའི་ཚོད་བློས་གཏོང་ཐུབ་ཡག་ང་ཚོ་ནུས་པ་ཡོད་མ་རེད། གཏོང་དགོས་ཡོད་མ་རེད། ང་རང་ཚོ་རེད་དེ་ང་ཚོ་སྤུ་གུ་བུ་ཕྲུག་བཅས་པ་གང་མི་ཚེ་སྐྱེལ་དགོས་རེད་པ། ཁོང་ཚོ་ལས་མི་ཚེ་སྐྱེལ་དགོས་རེད་མི་འདུག་སྡོད་དགོས་རེད་པ། དེ་ང་ཚོས་བྱེད་དགོས་ཡ་ཡོད་མ་རེད། བྱས་ནས་ཆོག་ཡོད་མ་རེད། ད་ཡིན་ནའི་ང་ཚོ་སེམས་ཀྱི་ཐོག་ནས་ཕར་རྒྱ་ཆེན་པོ་ཅིག་སྤྲོད་ཡོད་ཅེས་ང་ཚོ་བྱེད་ཡ་ཡོད་པ། ད་ག་ནང་བཞིན་ང་ཚོ་ཟླ་ཉིན་བཞིན་ང་ཚོ་ཅིག་བསོད་ནམས་ལ་ཏོག་ཙམ་ཕྲན་བུ་བསགས་རོགས་བྱེད་ན་བསམ་བྱས་ང་ཚོ་དེ་མཎྜལ་མར་ཁྲིད་པ་རེད། ཁྱེད་རྣམ་པ་དངོས་གནས་དཔེ་འབྱོར་བ་ཕུན་སུམ་ཚོགས་པ་ཡོང་ཡག་གི་རྒྱུ་ཨང་ཀི་དང་པོ་དེ་ད་མཎྜལ་ཡག་པོ་ཅིག་ཕུལ་དང་། ཀུན་སློང་རྣམ་པར་དག་པ་ཅིག་ཕར་འཁྱེར། གང་ག་ལ་དཔེ་ཅིག་གི་ཆོས་ཀྱི་ཆ་རྐྱེན་གྱིས་མ་ཕོངས་པ་ཡག་པོ་ཅིག་ཡོང་བ་ཤོག་ཟེར་ནས། ང་ཚོ་ད་ལྟ་གྲོང་གསེབ་དགོན་པ་དེ་ནས་ཁག་ཅིག་ནས་ང་ཚོ་ལྟོས་དང་ཧ་གོ་འདུག་ག་ཨ་ལས་ཅིག་བླ་མ་དང་ཨ་འདྲས་དཔེ་ཁྲིད་དང་ཨ་འདྲས་གསུང་ཆོས་དང་ཨ་འདྲས་ཀྱི་ཆ་རྐྱེན་དེ་ཕར་ཞོག་ཨ། ཉིན་རེ་ཉིན་རེ་ཟ་ཡག་ལྟོ་ཆས་དེ་དང་ཕ་གིའི་སྐུ་མདུན་ལ་བཀལ་ཡག་གི་མཆོད་མེ་དེ་ཆད་བྱས་སྡོད་མཁན་དེ་འདྲ་འདུག་ག་ཨ་ལས་དཔེ་ཁྲིད་དང་དེ་འདྲས་ད་ཕར་ཞོག་ཨ། དེ་འདྲས་ད་སྐལ་པ་བཟང་པོ་ཅན་ཅིག་རེད། ཟླ་བ་གཅིག་ཙམ་གཉིས་ཙམ་ནང་དུ་གནས་སྐོར་ཡོང་མཁན་དེ་རེད་ཙེ་རེ་ཙེ་རེ་བྱུང་བས་མ་གཏོགས་སྒོར་ཁུར་ག་གེ་མེད་རྒྱུ་དེ་འདྲ་འདུག་ག་ཆོས་བྱེད་ཡག་ཆ་རྐྱེན་མི་འདུག་ངོ་། ཕྱོགས་གཅིག་ནས་མཆོད་མེ་ཕུལ་ཡག་གི་ཆ་རྐྱེན་མི་འདུག་གཉིས་ནས་དུ་བ་མེ་ཏོག་དང་སྤོས་དང་སྦྲགས་མ་ནས་ཕུལ་ཡག་གི་ཆ་རྐྱེན་མི་འདུག་དགོན་པ་བཟོ་ཡག་གི་ཆ་རྐྱེན་མི་འདུག་གསུམ་ནས་གཅིག་བླ་མ་དེ་འདྲ་ཞུས་དཔེ་ཆ་ཁྲིད་དེ་འདྲ་བྱེད་ཡག་ཆ་རྐྱེན་གང་གང་མི་འདུག་ག་འོ་ད་དེ་འདྲས་ཅིག་ལ་ང་ཚོ་སླེབས་སོང་ན་ཁག་པོ་འདུག་ག་ ཁྱེད་རྣམ་པ་མི་འདུག་ཨ་ཡོད་དུ་འཇོག་ཆོས་གྲོགས་འདྲ་ཁག་ཅིག་གིས་ང་ཚོ་མི་ཚོའི་གྲོང་གསེབ་དགོན་པ་དེ་ནས་སྐྱོ་པོ་དེ་འདྲ་ཕུལ་གི་ཡིན་ཕྱིན་ནས་དེ་སྔོན་ཉིད་དུ་བསམ་ཚུལ་དེ་འདྲས་འཁྱེར་ཕྱིན་མི་ཆོག་ཏུ་ཕུལ་གི་རེད། ཡག་པོ་ཞེ་དྲག་རེད། དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད་ཡ། ཐུགས་རྗེ་ཆེ་ཟེར་རྒྱུ་རང་རེད། ཡག་པོ་ཞེ་དྲག་རེད། ཁྱེད་རང་ཆོས་བྱེད་ཡ་ཆ་རྐྱེན་མི་འདུག་ངོ་། ཨ་ནི་དཔེ་ཆ་དེ་འདྲས་ཀྱི་གྲངས་མ་ནི་ཆ་རྐྱེན་ནི་ཡོད་མ་རེད། ཅིག་འདུག་ག་གེ་ད་ནི་ཤེས་མ་པ་ཅིག་ཀློག་ཡོད་མ་རེད། འགྲོ་སའི་ལམ་ཁ་ཅིག་ཡོད་མ་རེད། ཨ་ལས་ཅིག་ཕ་གིའི་དཔེ་ཁྲིད་ད་ཅིག་ཟེར་ད་ཕར་ཞོག་སྐུ་མདུན་ལ་ཕུལ་ཡག་མཆོད་མེ་དང་ལ་མ་དང་གནས་ཚུལ་གང་ལ་བལྟས་དེ་ཀྱོག་གྲོང་གསེབ་ལ་དགོན་པ་མང་པོ་འདུག་ག་འོ་དེ་འདྲ་རེད། བྱས་ཙང་ང་ཚོ་ཆོས་ཀྱི་ཆ་རྐྱེན་དགོས་ཀྱི་འདུག་ག་ཆོས་ཀྱི་ཆ་རྐྱེན་མེད་ན་ཁག་པོ་འདུག་ག་ད། ཆོས་ཀྱི་ཆ་རྐྱེན་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོའི་ཁྱིམ་ཚང་ནང་ལ་ཆ་མཚོན་ན་ལ་ཆོས་ཀྱི་ཆ་རྐྱེན་དགོས་ད། སྐུ་འདྲ་རེ་ཅིག་བྱས་དེ་ཡར་ཕུལ་ཡག་གི་ཅིག་ཡོན་ཆབ་ཅིག་ད་དེ་ཚོ་གང་ཏིང་དང་མཆོད་མེ་དང་དེ་ཚོ་གང་ག་ཆ་ཚང་དགོས་རེད་པ། གང་གས་མེད་པ་བ་ར་ན་ལ་མེད་ཡོན་ཆབ་ཕུལ་བསྡད་པའི་ཡོང་གི་མ་རེད་པ། བྱས་ཙང་འོ་དེ་འདྲའི་གི་ཆོས་ཀྱི་ཆ་རྐྱེན་ཅིག་དགོས་ཀྱི་འདུག་ན། ད་ང་ཚོས་སྦྱིན་པ་ཧུར་ཐག་པ་དང་བཏང་དགོས་རེད་ཤེས་ནས་འོ་ད་འདིར་ད། ཁྱེད་རྣམ་པ་ང་ཚོ་ག་རེ་བྱས་བྱས་འདུག་ཡ། སྦྱིན་པ་ག་འདྲ་བཏང་ན་འདུག་ག་དེའི་ནང་ནས་ཀྱང་ང་ཚོ་མཎྜལ་དེ་ཧུར་ཐག་པ་དང་བསགས་བཞག་ན། སྤྱིར་གྱི་ང་ཚོ་མཎྜལ་དེ་ཧུར་ཐག་པ་དང་ཅིག་བསགས་ཐུབ་རོགས་བྱས་ན་ང་ཚོ་སྤྱི་ཐོག་ནས་བསོད་ནམས་དེ་ཡར་ཤུགས་ཆེན་པོ་ཞེ་པོ་ཆགས་ས་རེད། ཨ་ནི་ང་ཚོ་སྤྱིའི་བསོད་ནམས་ཀྱི་བགོ་སྐལ་དེ་ཤུགས་ཆེན་པོ་ཞེ་པོ་བསགས་ཡོང་དུས་སྤྱིར་གྱི་དོན་དག་དེ་འདྲ་ཤུགས་ཆེན་པོ་འདྲ་སྒྲུབ་ཡག་གི་ཐོག་ལ་ཕན་ཐོགས་རེད། སོ་སོ་སྒེར་གྱི་ཁྱིམ་ཚང་ནང་གི་དོན་དག་དེ་འདྲ་སྒྲུབ་ཡག་འདྲ་ནས་ཁོ་བསོད་ནམས་ཡོད་ཚར་བའི་ཞོར་ག་འདྲ་བྱས་ནས་སྣང་དག་ཡོང་ན། རྗེ་བཙུན་བྱང་ངོས་གསུངས་འདུག་གོ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཅེས་ནས། བྱ་བ་ལམ་འགྲོ་ཕ་གིར་རྒྱུག་ཅེས་ཁ་ཐུག་ཁ་ཐུག་སྒྲུབ་ཐུབ་དང་མ་ཐུབ་ས་བསོད་ནམས་རག་ལས་འདུག་ད། དཔེར་ན་ང་ཚོ་ལུང་པའི་ནང་ལ་ཆོག་ཐུབ་འདུག་ག་ཁག་ཅིག་མགོ་བདེ་པོ་ཞེ་པོ་ཅིག་ཡོད་རེད། འཆར་གཞི་ཞེ་པོ་ཅིག་བཏིང་ཐུབ་ཀྱི་ཡོད་རེད་དེ། ལམ་འགྲོ་རྒྱུག་ནས་མ་འགྲུབ་ནི་ཅེས་བསྟན་ཡ་མེད་རྒྱུ་དེ་འདྲ་འདུག་ག་ད་ལས་ཀ་དེ་གནད་འགག་ཅིག་བརྩམས་ཞུས་དུས་ཕ་གི་བརྩམ་གི་ཡོད། འདི་བརྩམ་གི་ཡོད། ཡི་གེ་བརྩམ་གི་མི་གི་བརྩམ་གི་དེ་ཅེས་བསྟན་ཡ་མེད་རྒྱུ་དེ་རེད། ཨ་ནི་ང་ཚོ་ནས་སོ་སོའི་རོགས་པ་དེ་ལ་ལས་རྩོད་པ་ཤོར་བྱས་དེ་རོགས་པ་དེ་ད་རང་ག་རེ་ཅེས་བསྟན་ཡ་མེད་རྒྱུ་དེ་འདྲ་ག་འདྲ་རེད། ད་ཞེ་པོ་ཅིག་བྱས་སོང་ཕྱིན། ག་གེ་བསྟན་ཡ་མེད་རྒྱུ་དེ་འདྲ་འདུག་གོ་ཀླད་པ་ཞེ་པོ་ཅིག་དཀྲུག་ཐུབ་ཀྱི་ཡོད་རེད་དེ། བསོད་ནམས་མེད་ཙང་དོན་དག་ཅིག་ཡོང་གི་ཡོད་མ་རེད། ལག་པ་རག་གི་ཡོད་མ་རེད། ད་ང་ཚོ་སྒྲུབ་ཐུབ་དང་མ་ཐུབ་ཟེར་ཡ་དེ། ང་ཚོ་དཔེར་ན་ཕྱག་རེ་ཅིག་འགོ་བཙུགས་ནས་དེ་འདྲ་རེད་འདུག་ག་ཁ་ཤས་ཕྱག་འགོ་བཙུགས་ནས་འོ་ད་ཆམ་པ་ཙི་ཙི་མ་བརྒྱབ་པ་བྱས་ཡག་པོ་ཞིག་སྒྲུབ་ཐུབ་འདུག་གོ་པད་སྐོར་ཏིག་ཏིག་ཡོད་དུས། མཎྜལ་ཅིག་འགོ་བཙུགས་དུས་ཁ་ཐུག་ཁོ་ར་ཡག་པོ་བྱེད། ད་ཁ་ཤས་ཕྱག་ཁ་སང་འགོ་བཙུགས་པ་ཡིན་ན་དེ་རིང་འདུག་ཨ་དེ་ཁ་བ་ལས་ཅིག་གྲོང་གསེབ་ལ་གཅིག་བྱས་སོང་མ་བྱས་གཅིག་ཤོག་ཟེར་གྱི་ཞིག་ཡང་ཞག་ཅིག་འགྲུལ་སྐྱེལ་ཡག་སོང་འདྲ། ཡང་མེད་ན་སྤུ་གུ་དེ་གཅིག་བྱས་སོང་། ཡང་མེད་ན་ཁང་པ་སྤོ་དགོས་རེད་ཟེར་ཟིན་ཡིན་སུ་འདྲ་གཅིག་མཐོང་བྱས་གང་ལྟར་ཁྱེད་རང་གོ་ན་མྱང་སིན་སུ་ཅིག་ཁ་ཐུག་ཁོ་ར་ད་ག་དེ། བསོད་ནམས་མེད་དུས་ལམ་འགྲོ་ཁག་པོ་ཞེ་པོ་འདུག་གོ། བྱ་བ་ལམ་འགྲོ་རྒྱུག་དང་མ་རྒྱུག་ཟེར་དེ་གང་ག་བསོད་ནམས་ལ་ཐུག་བསྡད་ཡོད་ད། ཨ་ནི་ང་ཚོ་ཁྱིམ་ཚང་ནང་ལ་སྤུ་གུ་ཡིག་ཚད་ཀྱི་ལོན་མ་ལོན་ད་དེ་འདྲའི་གི་ཚོད་ད་ཆོག་ཐུབ་འདུག་གི་ཡ། དོན་དག་ཆོག་ཐུབ་འདུག་ག་དེ་སོ་སོས་བསམ་པ་ནང་བཞིན་ནས་ཕ་གི་ཡག་པོ་ཞིག་འགྲོ་ཐུབ་པ་ཞིག་བསོད་ནམས་བསགས་དགོས། ད་བསོད་ནམས་བསགས་ཡ་འགོ་ཨང་དང་པོ་དེ་ཨ་ནི་ང་ཚོས་ཞེ་པོ་དེ་འདྲ་དེ་ཅང་བྱེད་ཐུབ་ཀྱི་མ་རེད་དེ། མཎྜལ་དེ་ཧུར་ཐག་པ་ཐག་ཞིག་ཕུལ་ད། བླ་མའི་ཞབས་བརྟན་ཡིན་བསམ་བསམ། སོ་སོས་ནི་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ་འདྲ་ཡོད་མདོག་ཁ་པོ་རེད་བ། ང་ཚོ་ཆོས་བྱེད་མཁན་སུ་དང་སུ་ཡིན་ནའི་ལས། ཆོས་བྱེད་མཁན་ཞིག་ཡིན་ཟེར་བའི་ཤུགས་སོ་སོའི་ཀླད་པའི་ནང་ལ་ཡང་སུ་དད་པ་བྱེད་སའི་བླ་མ་ཞིག་ཡོད་རེད། འདི་སྐུ་ཚེ་ཞབས་པད་བརྟན་ཡག་དང་ཐུགས་བཞེད་སྒྲུབ་ཡག་དང་དེ་འདྲའི་གི་དོན་དག་ལ་ཡང་མཎྜལ་དེ་ཧུར་ཐག་པ་ཐག་ཅིག་ཕུལ་ཤོད་མཁན་ཡིན་ན། སྤྱིར་གྱི་སངས་རྒྱས་བསྟན་པའི་དོན་དག་ཡིན་ནའི་འདྲ་འདུག་སོ་སོ་སྒེར་གྱི་ཁྱིམ་ཚང་ནང་དང་བ་དོན་དག་ཡིན་ནའི་འདྲ་འདུག་སྤུ་གུའི་དོན་དག་ཡིན་ནའི་འདྲ་འདུག་འཚོ་བའི་དོན་དག་དེ་འདྲ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ལས་ང་ཚོ་ཧྲག་ཏག་ལ་སྒྲུབ་ཡག་བྱེད་དགོས་རེད་པ་ད། ད་བསོད་ནམས་དེ་མེད་དུས་ག་རེ་ཡིན་ནའི་ལས་སྣ་ཁུང་བརྡབ་སྡོད་ཡ། ག་རེ་ཡིན་ནའི་ལས་སྣ་ཁུང་བརྡབ་སྡོད་ཡ། ང་ཚོ་གྲྭ་སའི་ནང་ལ་དེ་འདྲ་རེད་ཤག་གྲྭ་པ་ཁག་ཅིག་བསོད་ནམས་ཡག་པོ་དེ་འདྲ་ཡོང་དུས་འདུག་དཔེར་ན་དཔེ་ཆའི་དཔེ་རིང་འདི་འདྲའི་ཉིས་100་ལྷག་ཙམ་བཞེངས་རྒྱུ་དེ་འདྲ་ཡོད་རེད་པ། གལ་ཆེན་པོ་དེ་འདྲ། དེ་ཚོ་ཟིན་ཁ་འགྲོ་དུས་ཡག་པོ་ཞེ་པོ་ཟིན་ཐུབ་མཁན་འདྲ་འདུག་ག་འོ་ད་དེ་འདྲ་རེད་ཤག་བྱས་ཙང་ང་ཚོ་ད་འདི་ང་ཚོ་ཧུར་ཐག་པ་ཐག་བསགས་རྒྱུ་ཡིན་ད། བསོད་ནམས་དེ་གཅིག་བསགས་དགོས་ཀྱི་ཡོད་རེད། སྦྱོང་བ་ཕུན་སུམ་ཚོགས་པ་དགོས་རེད་ཞེས་ནས་འོ་དེ་གསུངས་སོང་ང་། འོ་ཡང་ད་ང་ཚོ་གོང་ལ་ཡང་མང་པོ་ཅིག་ཤེས་སོང་ང་། དཔེར་ན་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་ཅིག་ལེན་དགོས་རེད་ཞེས་ནས་གཅིག་བཤད། ཨ་ནི་དེ་ནས་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་ལེན་ཡག་གི་རྒྱུ་ག་རེ་རེད། རིགས་ངན་པ་དེ་འདྲ་ལ་ཡང་སྐྱེ་བ་ལེན་ཡག་གི་རྒྱུ་ག་རེ་རེད་ཟེར་དུས། དེ་གཉིས་གཉིས་ཀ་ལོ་འདི་འདྲ་རེད་འདི་འདྲ་རེད་འདི་འདྲ་རེད་ཞེས་ནས་འགྲེལ་བཤད་ཅིག་བརྒྱབ་སོང་ང་། དེ་ནས་ཨ་ནི་གཟུགས་ལང་ཚོ་ཕུན་སུམ་ཚོགས་པ་དབང་པོ་ཀུན་ཚང་། ཁ་སྐྱོགས་མིག་སྐྱོགས་སོགས་ནས་ཞྭ་སྐྱོགས་སོགས་ནས་ད་ད་ག་ནང་བཞིན་གྱི་ཅིག་ག་རེ་བཤད་ནའི་ལས་ད་མ་གོ་མཁན་མ་ཤེས་མཁན་དེ་འདྲས་ཀྱི་ཅིག་གླེན་པ་དེ་འདྲས་ལ་སྐྱེ་བ་མ་ལེན་ཡག་གི་ཆེད་དུ་ཐབས་ཤེས་ག་རེ་ག་རེ་སྟོན་དགོས་རེད་ཟེར་ན། ཡང་ལས་དང་འདི་དང་འདི་ལྟ་བུ་ཞིག་བསགས་དགོས་རེད་ཞེས་ནས་དེ་འདྲས་ཀྱི་ཐོག་ནས་སྐྱེ་བ་ལེན་སྟངས་གཅིག་བྱས། བཟོད་པ་ཡང་སྒོམ་དགོས་རེད་ཞེས་ནས་སྐད་ཆ་དེ་བཤད་སོང་ང་། དེ་ནས་ལོངས་སྤྱོད་ཆེན་པོ་དགོས་རེད་ཞེས་ནས་སྐད་ཆ་དེ་གཅིག་བཤད། ད་ལོངས་སྤྱོད་ཆེན་པོ་དེ་བཤད་ཡོང་དུས་དུ་ཡིན་གཅིག་མིན་གཅིག་གིས་སྦྱིན་པ་བཏང་དགོས་ཀྱི་ཡོད་རེད། ད་སྦྱིན་པ་བཏང་ཟེར་དུས་དུ་ཡིན་གཅིག་མིན་གཅིག་གིས་སོ་སོ་ཁྱིམ་ཚང་ནང་ལ་ཡོད་དུས་དེ་གའི་གང་ག་ཕར་བཏང་བྱས་སོ་སོ་དཔེ་སྤྲང་པོ་ནང་བཞིན་སྡོད་ཟེར་འདི་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། སེམས་ཀྱི་ཐོག་ལ་ཡང་ཅིག་ཆགས་ཞེན་དང་འཛིན་པ་དང་པོ་དེ་གི་ཚེ་རྩ་བ་ཉིད་ནས་མ་བྱེད་ཅེས་ནས་ད་སྐད་ཆ་དེ་རེད་བ། ཨ་ནི་དངོས་པོའི་གནས་ཚུལ་ལ་ཡང་རྒྱུ་ནོམ་པ་ཅིག་ང་ཚོ་ཚོང་རྒྱབ་ནའི་འདྲ་འདུག་ཟངས་ཟེར་ནའི་འདྲ་འདུག་ག་རེ་ཅིག་འདུག་དེ་ཡོང་འབབ་ལ་ཡང་ག་འདྲ་རེ་བྱས་ནས་ལས་དེ་ཡོང་བསྡད་པའི་ཁ་ཐུག་ལ་ཡང་སེམས་ཀྱི་ནང་ལ་ཡང་ད་ཅིག་ཞེ་པོ་ཅིག་གི་དཔེ་ཤུགས་ཆེན་པོ། དངོས་གནས་དཔེ་ཅིག་ད་མི་ལུས་ལེན་ཡག་དེ་ད་ག་ཁོ་ནའི་ཆེད་དུ་ལེན་བསྡད་པ་མ་གཏོགས་ཅིག་གི་དེ་མ་གཏོགས་པ་གཞན་པ་གང་ཡང་མ་དགོས་བསམ་བསམ་དེ་འདྲའི་གི་བསམ་བློ་སོགས་ནས་བཏང་གི་དེ་ནི་ང་ཚོ་ནོར་འཁྲུལ་གྱི་ཡོད་རེད། རྩ་བ་ཉིད་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་མར་འགྲེལ་བཤད་རྒྱག་ཡོང་དུས་དུ་ཟ་རྒྱུ་དགོས་མ་རེད། གོན་རྒྱུ་དགོས་མ་རེད། འཐུང་རྒྱུ་དགོས་མ་དེ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ད་ལྟ་རང་དེ་ང་ཚོ་སྐྱོ་སོང་བ་དེ་ཨ་ནི་འབྱོར་བ་ཕུན་སུམ་ཚོགས་པ་དགོས་རེད། དཔལ་འབྱོར་ཕུན་སུམ་ཚོགས་པ་དགོས་རེད་ཅེས་ནས་དེ་ནས་མང་པོ་གསུངས་སོང་བ། འོ་དེ་དང་གཅིག་པ་གཅིག་རྐྱང་ཡིན་གསུངས་པ་འདྲ་དེ་གཅིག་བྱས། ད་དེ་ནས་ང་ཚོ་ག་རེ་དགོས་རེད་ཟེར་ལབ་དུས་དུ། གལ་སྲིད་ཅིག་རྒྱུ་ནོར་བུ་ཕུན་སུམ་ཚོགས་པ་ཡོད་པ་བྱས་རིགས་འདི་ཡང་དངོས་གནས་ཅིག་ཕ་མ་ཡ་རབས་ཕ་མ་ཉམ་ཆུང་། ཕ་མ་ཆོས་ལ་དད་པ་ཡོད་པ་ཙམ་དུ་མ་ཟད་པར་ཆོས་ལ་དངོས་གནས་དཔེ་ལག་ལེན་སྐྱེལ་འདོད་མཁན། དེ་འདྲས་ཀྱི་གཅིག་གི་ད་ཕ་མ་གཅིག་གི་རྒྱུད་ཚང་ལ་སྐྱེས་པ་ཡིན་ནའི་ལས། ཡང་གཅིག་གི་གཟུགས་པོ་དེ་དཔེ་ནད་ན་ཚ་ལ་སོགས་པ་དེ་འདྲས་གཅིག་གི་ཐོག་ནས་གཟུགས་པོ་དཔེ་གཅོང་སྐྱེ་ཞེ་པོ་བྱས་བསྡད་པ་ཡིན་ན། ཡང་ང་ཚོ་ཆོས་ཕུན་སུམ་ཚོགས་པ་ཆོས་ཡང་དཀའ་ལས་ཁག་པོ་རེད། དཔེར་ན་འདིར་གཅིག་བླ་མའི་སྐུ་མདུན་ལ་གསུང་ཆོས་ཉན་བྱས། ཨ་ནི་ཆུ་ཚོད་1-2་སྡོད་བྱས་སྡུག་རུས་རྒྱག་དགོས་བྱུང་ན་ལས་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ང་པུས་མོ་ན་ཡོང་གི་རེད། སྟོད་འགག་ན་ཡོང་གི་རེད། མཁལ་མ་ན་ཡོང་གི་རེད། ཚ་གང་ཚ་ནས་གློ་ཚད་ལངས་ཡོང་གི་རེད། མཁྲིས་པ་ན་ཡོང་གི་རེད། རྙོག་དྲ་གང་ག་འཕྲད་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད་པ། དེ་སོང་ཙང་ང་ཚོ་དཔེ་གཟུགས་པོ་དཔེ་བདེ་མ་ཐང་མ་ཅིག་ཡོང་ཡ་གི་ཐབས་ཤེས་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ལབ་ཡོང་དུས་དོ། ད་ཨ་ལས་ཨང་དང་པོ་ལ་ཡ་བླ་མ་དང་སོ་སོའི་ཕ་མ། དེ་དང་བླ་མ་གཉིས་ལ་ཡ་ད་སྐུ་ཚེ་ཞབས་པད་བརྟན་ཡག་གི་དེ་འདྲ་གི་བསམ་བློ་བཏང་དུས་འདི་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བཤད་ནས། ཨ་ནི་ང་ཚོ་ཆོས་བྱེད་ནང་ཕན་ཚུན་ལ་སྨོན་ལམ་དེ་འདྲ་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཚུར་ཕྱོགས་ངོས་ཀྱི་ཆོས་བྱེད་མཁན་དེ་ཕར་ཕྱོགས་ངོས་ཀྱི་ཆོས་བྱེད་མཁན་དེ་ལ་ཡང་མི་ཚེ་བདེ་མ་ཐང་མ་ཅིག་དང་དངོས་གནས་དཔེ་གཟུགས་བདེ་མོ་དང་ནང་བཞིན་གྱི་ཐུགས་སེམས་སྤྲོ་པོ་དེ་འདྲའི་ཞིག་གི་ཐོག་ནས་ཁོ་རང་ཆོས་བྱེད་རྒྱུ་ཡོང་ཤོག་གང་ཐུབ་བྱེད་རྒྱུ་ཡོང་ཤོག་རྩེ་སྐོར་གླིང་སྐོར་ལ་སོགས་པའི་ཉམས་ལེན་དེ་གའི་གང་ག་འདུག་སེ་རྒྱག་རྒྱུ་ཡོང་ཤོག་བསམ་དེ་འདྲའི་གི་བསམ་བློ་ཅིག་གཏོང་ཐུབ་པ་ཡིན་ན་ཕར་ཕྱོགས་ཀྱི་བསམ་བློ་འདུག་བཏང་དུས་དང་ང་ཚོ་གང་ག་ཡག་པོ་ཞིག་ཆགས་འགྲོ་གི་འདུག་ག་འོ་ད་དེ་རེད་གསུངས་པ་ད། ད་འདི་ནས་ང་ཚོ་ཤེས་རབ་ཕུན་སུམ་ཚོགས་པ་དགོས་ཀྱི་ཡོད་རེད་ཞེས་ནས་དེ་ཉིད་བཏང་ཡིན་གྱི། འདུན་པ་དེ་ག་རེ་བཤད་སོང་ཟེར་དུས་ཤེས་རབ་ཕུན་སུམ་ཚོགས་པ་དེ་ཡིན་པ། ཤེས་རབ་བཤད་བྱས་ཅིག་རྣམ་དཔྱོད་ཀྱི་རྩལ་སོགས་ནས་རྩ་བ་ཉིད་ནས་མེད་ན། ཨ་ནི་དེ་ནས་མར་ག་ཚད་བཤད་པ་ཡིན་ནའི་ལས་ང་ཚོ་གོ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་དེ་ནས་མར་ག་ཚད་བཤད་བསྡད་པ་ཡིན་ནའི་ལས་ཡང་རྩ་བ་ཉིད་ནས་མ་གོ་བ་སྡོད་ཡ། ད་ག་རེ་བཤད་སོང་སོང་། ཨ་ནི་ཁ་ཅིག་གིས་ནི་འདི་ནས་མར་བཤད་སྡོད་ཡ་དེ་ཤང་སོགས་བཤད་བསྡད་པ་ཡིན་ན། ཁྱེད་རང་གིས་གོ་སྡོད་ཡ་དེ་ནུབ་ལ་གོ་སྡོད་ཡ་སོགས་ནས་ཁྱད་མཚར་པོ་ཞེ་པོ་དེ་ལ་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་ད་ཡིན་ནའི་མར་བླ་མས་ཡིན་ནའི་མར་བཀའ་གནང་བ་ནང་བཞིན་བཤད་ནས་གོ་ཆོད་ཚོད་པར་བྱེད་ཡ་གཅིག་དང་། ད་ག་ནང་བཞིན་ང་ཚོ་དཔེ་ཆ་མར་ཀློག་ཡིན་པའི་ཁ་ཐུག་ལ་ཡང་ང་ཚོ་དཔེ་ཆ་མང་པོ་ལྟ་བསྡད་ཀྱི་ཡོད་རེད། དེ་འདྲས་མར་ལྟ་བསྡད་པའི་ཁ་ཐུག་ལ་འདིའི་དོན་དག་འདི་རེད། ཕ་གིའི་དོན་དག་འདི་རེད་བསམ་བསམ་དེ་འདྲས་ཀྱི་སེམས་ཀྱི་ནང་ལ་ཡང་ངེས་ངེས་ཏན་ཏན་གཅིག་དང་ཐག་ཆོད་པ་ལྟ་བུ་ཡག་པོ་ཞིག་ཡོང་དགོས་ཀྱི་འདུག་ན། ངེས་པར་དུ་ཤེས་རབ་ཟེར་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་རིག་པ་རིག་པ་ཟེར་སྐད་ཆ་དེ་རེད་ད། དེ་དག་ང་ཚོ་དགོངས་པ་ཡག་པོ་བཞེས་དང་། སྤུ་གུ་སློབ་གྲྭར་འགྲོ་མཁན་གཅིག་ལ་ཆ་མཚོན་པ་ཡིན་ནའི་ལས་རིག་པ་ཡག་པོ་ཡོད་ན་སྤུ་གུ་ལས་སླ། དགེ་རྒན་ལས་སླ། ཕ་མ་སེམས་ཁྲལ་ཆུང་བ། ཨ་ནི་སྤུ་གུ་ཁོ་རང་རིག་པ་ཡག་པོ་ཡོད་ཙང་བསླབ་སྟངས་གཅིག་གཉིས་གཅིག་ལ་ཤེས་བསྡད་ཀྱི་འདུག་བ། ཨ་ནི་ཕྱོགས་གཅིག་ནས་ཤེས་ཡག་དེ་རྒྱ་ཆེན་པོ་ཡོད་རེད། གཏིང་ཟབ་པོ་ཡོད་རེད། མྱུར་ཚད་མགྱོགས་པོ་ཡོད་རེད། ཨ་ནི་མགྱོགས་པོ་ཤེས་མཁན་གཅིག་དང་རྒྱ་ཆེན་པོ་ཤེས་མཁན་གཅིག་ལ་སློབ་གྲྭའི་དགེ་རྒན་གྱིས་བསླབ་དགོས་བྱུང་ན་ལས་རྒན་ལགས་སྐུ་ལས་དེ་ཙམ་རང་ཡོད་མ་རེད། ཐེངས་མ་གཅིག་གཉིས་ཤིག་ལབ་བཞག་ན་ཁོས་ཤེས་བསྡད་ཀྱི་ཡོད་རེད། ཨ་ནི་ཕ་མ་ཡིན་ནའི་ལས་སྤུ་གུ་སློབ་སྦྱོང་ཡག་པོ་གཅིག་དང་སྤུ་གུ་ཕ་གི་གཅིག་ཡོན་ཏན་ཡག་པོ་ཤེས་རབ་ཆེ་གང་ག་ཐོག་ནས་དཔེ་གཅིག་གསེར་པོ་གཅིག་དང་ཀླད་པ་སྤྱང་པོ་བྱུང་མཁན་ཅིག་ཡིན་ན་ཕ་མ་ཡིན་ནའི་ལས་རྡོག་ཁྲེས་དེ་ཆུང་ངུ་ཡོང་གི་འདུག་ཨ་ནི་སྤུ་གུ་རིག་པ་ཞེ་དྲག་མེད་པ་བྱས་ད་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་སྒང་ནས་བཤད་དུས་རིག་པ་ཟེར་དེ་ད། ང་ཚོ་དཔེ་ཆ་ནང་ནས་བཤད་དུས་ཤེས་རབ་ཟེར་དེ་རེད་བ། ཨ་ནི་སྤུ་གུ་རིག་པ་ཞེ་པོ་མེད་དུས་ཤེས་རབ་ཞེ་པོ་མེད་དུས་ཅིག་ཡིན་ན། ཕ་མས་ཞེ་པོ་ཅིག་རྒྱག་རེས་རྒྱབ་དེད་དགོས་ཡ་ཆགས། རྒན་ལགས་ཀྱིས་ཞེ་པོ་ཅིག་དེད་དགོས་ཡ་ཆགས། སྤུ་གུ་ཁོ་རང་ཁོ་རང་ངོས་ནས་སྙིང་རྗེ་ད་དཀའ་ལས་ཁག་པོ་ཞེ་པོ་ཆགས། སློབ་གྲྭ་ནང་ཚང་ནང་བཞིན་གྱི་དཔེ་བརྗེད་མི་ཟིན་པ་ལྟ་བུར་ཆགས། ཨ་ནི་སློབ་དེབ་དེ་ནི་ཉི་མ་རེ་རེ་བཞིན་ནས་མ་བསྡད་པ་ཁར་ཁར་འགྲོ་གི་ཡོད་རེད། སློབ་ཚན་ནི་ཉི་མ་རེ་རེ་བཞིན་ནས་མ་བསྡད་པ་གསར་པ་གསར་པ་ཁྲིད་ཡོང་གི་ཡོད་རེད། ཨ་ནི་ཟླ་བ་དྲུག་དྲུག་ཐོག་ལ་སློབ་དེབ་རེ་རེ་ཕར་བརྗེས་བྱས་སློབ་དེབ་གསར་པ་གསར་པ་རེ་སྤྲད་ཡོད་པའི་ཁ་ཐུག་ལ་ཡང་ཁ་སང་ཉི་མ་འདི་ལས་ད་རེས་འདི་ཁག་གི་ཡོད་རེད། འདི་ལས་འདི་རྗེས་མ་དེ་ཁག་གི་ཡོད་རེད་མ་གཏོགས་ལས་སླ་རྩ་བ་ཉིད་ནས་འགྲོ་གི་མ་རེད། ང་ཚོ་གྲྭ་ཚང་ནང་ལ་དཔེ་ཆ་བལྟས་དུས་དུས། ལོ་དང་པོ་དེ་ལྟ་ཡ་དེ་ལ་ལོ་གཉིས་པ་ལྟ་ཡ་དེ་ཁག་གི་རེད། གཉིས་པ་དེ་ལ་གསུམ་པ་ལྟ་ཡ་དེ་ཁག་གི་རེད་མ་གཏོགས་གཅིག་གིས། དཔེ་ཆ་མར་བརྩམས་ཡོང་དུས་ཁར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 ་བཏང་ཡག་སོ་བྱས་བརྩམས་ཤོག་རེད་མ་གཏོགས་ག་ཚད་བལྟས་པ་དེ་ཚིག་གི་ལས་སླ་རུ་འགྲོ་ཡ་དེ་འདྲ་མེད་པ། དེ་སོགས་ད་ཡི་གེ་གཅིག་སློབ་གྲྭ་ནང་ཚང་དང་དགེ་རྒན་དང་ཕ་མ་དང་བཅས་པ་གང་གའི་གཅིག་པའི་རྗེས་ཟིན་པར་བྱེད་དང་རེ་བ་འགྲུབ་ཡག་གི་ཐབས་ཤེས་ཤིག་ལ་ཡང་ཨ་ནི་རིག་པ་སྤྱང་པོ་ཞིག་ཀླད་པ་སེར་པོ་ཞིག་དགོས་འདུག་ག་ད་ང་ཚོ་དཔེ་ཆ་ལྟ་མཁན་ཡིན་ན་དེ་བས་ཀྱང་དགོས་འདུག་ག་སློབ་སྦྱོང་བྱེད་མཁན་ཡིན་ན་རིག་པ་རིག་ཅིག་ཁྲ་ལ་ཁྲིམས་པོ་ཞིག་མེད་ན། ཨ་ནི་ང་ཚོ་ཡིན་ནའི་མར་ཕྱོགས་གཅིག་ནས་བླ་མས་བཤད་དུ་ཡོད་དུ་གོ་ཐུབ་ཀྱི་མ་རེད། ཨ་ལ་ཨང་དང་པོ་ལ་ཡ་ག་རེ་བཤད་སོང་བསམ་བསམ་ཅིག་མ་གཏོགས་ཅིག་གིས་གོ་རྩ་བ་ཉིད་ནས་ཐུབ་ཀྱི་མ་རེད། ཨ་ནི་གལ་སྲིད་གོ་བ་ཡིན་ན་ལས་གཏིང་ཟབ་པོ་ཞིག་གོ་ཐུབ་ཀྱི་མ་རེད། རྒྱ་ཆེན་པོ་ཞིག་གོ་ཐུབ་ཀྱི་མ་རེད། ཨ་ནི་ཡང་ཏོག་ཙམ་ཞིག་གོ་བ་ཡིན་ན་ལས་ལམ་སང་ལམ་སང་བརྗེད་འགྲོ་གི་རེད། བརྗེད་ཉེན་ལང་པོ་ཆགས་ཤག་བརྗེད་བསྡད་པ་ཡིན་ན་ཤེས་འདོད་ཡོད་མ་རེད་ད། ང་ཚོ་རྒྱལ་ཚབ་རིན་པོ་ཆེ་གི་ཐང་ལ་སྲས་ཤིག་ནང་ལ་ཡང་བརྗེད་ན་ཤེས་མ་རྒྱལ་ལོ་ཟེར་གསུངས་ཀྱི་ཡོད་རེད་པ། ང་ཤེས་ཀྱི་ཡོད་ཡིན་ནའི་བརྗེད་ཤག་ཟེར་གྱི་དེ་ནི་བརྗེད་ཚར་ན་ཤེས་འདོད་ཡོད་མ་རེད། བརྗེད་ན་ཁ་ཐུག་ལབ་ཡ་ཡོད་པ་ཞིག་དགོས་ཀྱི་ཡོད་རེད་པ། ཁ་ཐུག་ལབ་ཡ་མི་འདུག་བ། ད་ང་ཚོ་མང་པོ་ཅིག་བརྗེད་འགྲོ་གི་འདུག་ད་དེ་ང་ཚོ་དཔེ་ཚེ་འདི་ཕྱི་མ་ཡོངས་རྫོགས་ལོག་གི་དོན་དག་ལ་ཐུག་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཀྱི་རིག་གཞུང་དང་བཅས་པ་མང་པོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་དཔེ་མ་བརྗེད་པའི་ཤེས་རབ་བརྟན་པོ་ཅིག་གི་ཐོག་ནས་མྱུར་ཚད་མགྱོགས་པོ་ཅིག་དང་གོ་བ་གཏིང་ཟབ་པོ་ཅིག་ལེན་ཐུབ་ཡ་ཅིག་དང་དེ་ཡང་ཕ་གི་ཅིག་ལོ་ཟླ་བ་རེ་རེ་བྱས་ནས་ཕར་བརྗེད་འགྲོ་ཡག་སོགས་ཅིག་མ་བྱས་པའི་བརྟན་པོ་ཅིག་གི་ཐོག་ནས་ངེས་ཐུབ་ཡ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་པ། ང་ཚོ་ཁ་སང་ཁ་ཉིན་གྱི་གནས་ཚུལ་མང་པོ་ཅིག་བརྗེད་འགྲོ་གི་འདུག་ད་ཡོང་བའི་དུས་ཚོད་རིང་པོ་མང་པོའི་སྔ་རོལ་གྱི་གནས་ཚུལ་དེ་ག་བ་ག་བ་ང་ཚོས་ཤོད་ཡག་གོ་བསྡད་ཀྱི་མ་རེད་པ། ད་བསམ་ན་དྲན་ཚེ་དྲན་ཚེ་རེ་བྱེད་མ་གཏོགས་ག་གེ་ཤོད་ཡ་མེད་པ། དེ་རིང་གི་ཚན་རིག་པས་བལྟས་ཡོང་དུས་དུ་ཀླད་པ་ག་ཚད་ཀྱི་དཀྲུག་དཀྲུག་བཏང་པ་དེ་ཚད་ཀྱི་མི་བརྒྱད་ཁག་གི་ཡོད་གསུངས་འདུག་ཀླད་པ་རྩ་བ་ཉིད་ནས་དཀྲུག་དཀྲུག་མ་བཏང་པའི་མི་བརྒྱད་མགྱོགས་ཀྱི་ཡོད་རེད། ད་རྡོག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 ་བཤད་སོང་ན། བསམ་བློ་རྩ་བ་ཉིད་ནས་མ་བཏང་བྱས་འདུག་བྱས་བསྡད་བཞིན་དུ་དེའི་གྲས་ཀྱི་བརྒྱད་མགྱོགས་པོ་ཞེ་པོ་ཅིག་ཡོད་རེད་ཅེས་འདི་ཟེར་གྱི་འདུག་བ། ད་ཀླད་པ་དཀྲུག་ཀླད་པ་དཀྲུག་ཟེར་དེ་རིང་གི་དེ་སྐད་ཆའི་འགྲོ་སྟངས་ཤིག་རེད་བ། དོན་དངོས་རྡོག་རྡོག་དེ་ག་རེ་བཤད་བསྡད་ཡོད་ཟེར་ན་བསམ་བློ་བཏང་དགོས་རེད་ཟེར་དེ་ད། ད་དཔེ་ཆའི་ནང་དོན་གྱི་དོན་དག་ལ་བསམ་བློ་བཏང་དགོས། ལས་འབྲས་ཀྱི་དོན་དག་ལ་བསམ་བློ་བཏང་དགོས། བསམ་བློ་མང་པོ་བཏང་བྱས་གང་འཚམ་ཅིག་ནས་སེམས་ཀྱི་གཏིང་མི་ནས་ཐག་རེ་ཅིག་ཆོད་བྱས་100%ལས་འབྲས་འདུག་འདི་རྫུན་མ་རྒྱུ་ནས་རེད་མི་འདུག་བསམ་བསམ་ལས་རྒྱུ་འབྲས་ཟེར་དེ་དངོས་གནས་འདུག་ བསམ་འདི་འདྲའི་གི་བསམ་བློ་ཅིག་འཁོར་ཡོང་པའི་ཁ་ཐུག་ལ་རྟོགས་པ་རྙེད་པ་རེད་ད། རྟོགས་པ་དངོས་གནས་ཀྱི་རྙེད་དང་མ་རྙེད་ཀྱི་ཚད་གཞི་དེ་འདི་ག་ནས་བཤད་བསྡད་ཀྱི་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བའམ་ལས་འབྲས་ཡིད་ཆེས་ཀྱི་དད་པ་ཟེར་ཏེ། ད་ཁ་སང་ཁ་ཉིན་ང་ཚོས་བཤད་པ་ནང་བཞིན་བཤད་ནས། ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་སུ་འགྲོ་བསྡད་མཁན་གྱི་ལྟ་བ་རྟེན་འབྱུང་ཟེར་ཡ་དེ་ད་གཞི་ནས་རྙེད་པ་རེད། ང་ཚོ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཡིན་ཞེས་འདི་ལབ་ཀྱི་ཡོད་རེད་པ། ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་འགྲོ་བསྡད་མཁན་གྱི་ལྟ་བ་རྟེན་འབྱུང་ཟེར་ཡ་དེ། སེམས་ཀྱི་གཏིང་མིན་ནས་ཐག་ཆོད་པ་ལྟ་བུའི་བསམ་ཚུལ་གཅིག་གི་སྟེང་ནས་རྙེད་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གིས་ཕྱོགས་མཐུན་བརྩིས་ཏེ་ལྟ་བ་རྟེན་འབྱུང་ཡིན་ལྟ་བ་རྟེན་འབྱུང་ཡིན་ཟེར་ལབ་བསྡད་པས་རྒྱུན་ནས་ཡོང་གི་ཡོད་མ་རེད། ངས་ཁྱེད་རྣམ་པ་དེ་སྔོན་ཉིད་ལ་ཞག་ཞུས་ཚར་ཡིན། ང་ཚོ་བའི་ནང་པ་ཡིན་ལ་མ་ཡིན་གྱི་སུ་འདྲ་བྱེད་རྒྱུ་མི་འདུག་གང་ལྟར་ང་ཚོ་ཚེ་སྟོད་ལ་ཡང་སྐྱེ་ས་ནང་པ་ལ་སྐྱེས་ཏེ་ཤག་པཱ་ལགས་ཨ་མ་ཚོ་ནང་པ་རེད་ཤག་ནང་པའི་ལུང་པ་ལ་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད་དེ། ང་རང་ནང་པ་ཆགས་མི་འདུག་ཟེར་ནས། ནང་པ་ཆགས་ཡག་དེ་ལ་ཡང་ཁྱད་ཆོས་དང་ཆུ་ཚད་དེ་ནས་མང་པོ་ཞེ་པོ་འདུག་ག་ཁ་སང་ང་ཚོ་ལྟ་བ་རྟེན་འབྱུང་སྐོར་གྱི་འགྲེལ་བཤད་རྒྱག་འདོད་དང་འགྲེལ་བཤད་རྒྱག་མང་པོ་ཞེ་དྲག་འདུག་ག་དེ་དག་ང་ཚོ་བསམ་བློ་ཡག་པོ་བཏང་འདུག་ད་སེམས་ཀྱི་གཏིང་མིན་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྤུས་གཙང་མ་ཞིག་རྙེད་དུས་ད་ཕྱི་ལོགས་དེ་ནས་དེ་ཉིད་རྒྱུན་ནས་དགོས་མ་རེད། དཔེར་ན་ཕྲུ་གུ་སློབ་གྲྭ་ཡིན་ནའི་ལས་སེམས་ཀྱི་གཏིང་མིན་ནས་ད་སློབ་སྦྱོང་བྱེད་དགོས་ཀྱི་འདུག་ཕ་མའི་རེ་བ་ཡིན་ནའི་འདྲ། རྒན་ལགས་སྐུ་ལས་བསྐྱོན་པ་དེ་འདྲ་ཡིན་ནའི་འདྲ། སོ་སོའི་མདུན་ལམ་གྱི་ཐོག་ལ་བསམ་བློ་བཏང་ནའི་འདྲ། གང་ལྟར་མི་གཅིག་དེ་རིང་གི་ཚེ་སྤྱི་ཚོགས་ཀྱི་འགྲོ་སྟངས་ལ་བསམ་བློ་བཏང་མིན་ནའི་ལས་སློབ་སྦྱོང་ཡག་པོ་བྱེད་མེད་ན་མདུན་ལམ་རྩ་བ་ཉིད་ནས་མི་འདུག་བསམ་བསམ། དེ་འདྲས་ཀྱི་བསམ་ཚུལ་དེ་ཕྲུ་གུ་ཁོ་རའི་སེམས་ཀྱི་ནང་མི་གི་ཀླད་པའི་གཏིང་ནས་ཏག་ཏག་བཙུགས་ཐུབ་ཐུབ་ཡོད་ན། རྒན་ལགས་ཀྱིས་དེའི་དགོས་པ་མ་རེད། ཕ་མས་དེའི་དགོས་པ་མ་རེད། ག་གེ་གཅིག་མ་རེད། ཁོ་རང་སྦྱོང་ཚན་ཡིན་ནའི་འདྲ། སློབ་ཚན་ཡིན་ནའི་འདྲ། ག་རེ་ཡིན་ནའི་ཁྲིག་ཁྲིག་ཁྲིག་ལ་བྱས་འགྲོ་གི་རེད། ད་སེམས་ཀྱི་མི་ནས་དེ་འདྲའི་རྩ་བ་ཉིད་ནས་མེད་དུ་འཇོག་གི་ཕྲུ་གུ་དེས་དབྱིངས་དེ་ཚུར་ཤོག་ངོ་དེ་སླེབས་བསྡད་རེད་པ། སློབ་སྦྱོང་སྒང་ལ་དབྱིངས་བཅས་མེད་པ་བྱས། སྣང་བ་སྐྱིད་པོ་བྱེད་ཡག་དང་རྩེད་མོ་དང་དེ་འདྲའི་རྐྱང་རྐྱང་ལ་དབྱིངས་བརྩིས་བསྡད་ཀྱི་ཡོད་ཙང་། ཨ་ནི་ཕྱི་ལོགས་དེ་ནས་ཕ་མ་རེད་དགེ་རྒན་རེད་གང་གས་དེའི་དགོས་པ་ཆགས་སོང་ངོ་། དེ་ང་ཚོ་འོ་དེ་འདྲས་རེད། སེམས་ཀྱི་གཏིང་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དེ་རྩ་བ་ཉིད་ནས་མེད་ཙང་། སེམས་ཀྱི་གཏིང་མིན་ནས་ཐག་ཆོད་པ་ལྟ་བུའི་དཔེ་གཅིག་ངེས་ཤེས་གཏན་འཁེལ་བ་ཞིག་དང་ཏན་ཏན་ཏིག་ཏིག་ཞིག་ང་ཚོ་རྒྱུན་ནས་སླེབས་ཀྱི་ཡོད་མ་རེད་ད། དངོས་གནས་མཚམས་མཚམས་སུ་སོ་སོ་ལ་མར་དྲིས་དང་། སུ་སོ་སོ་ལ་མར་དྲི་བ་ཅིག་བསྐུལ་དང་། ད་དངོས་གནས་ང་ཆོས་བྱེད་མཁན་རེད་པས། དངོས་གནས་ངའི་སེམས་གཏིང་ནས་ཆོས་བསམ་འདུག་གས། ཆོས་བསམ་མདོག་ད་ག་ཟེ་ཅིག་འདྲ་ཆགས་ཆགས་ཤིག་བསམ་མདོག་ངས་ཆོས་གྲོགས་ཚོའི་དཀྱིལ་ལ་ཡང་གདོང་བསྟན་ཡག་ཆེད་དུ། ཆོས་གྲོགས་ཚོའི་དཀྱིལ་ལ་ཡང་འདི་ཆོས་སྣང་དཀར་པོ་ཡོད་ད། འདི་ཆོས་ལ་དད་པ་ཆེན་པོ་ཡོད་ད་ཟེར་དེ་འདྲས་ཅིག་བསྟན་ཡག་ཐབས་ཤེས་ལ་ཡང་ངས་འདྲ་ཆགས་ཆགས་རེ་བྱས་བྱས་ཅིག་བཟོ་ལྟ་རུ་རུ་བྱས་བྱས་འགྲོ་བསྡད་ཀྱི་འདུག་གས། དོན་དངོས་ཀྱི་སེམས་ཀྱི་སྦུག་སྦུག་ཡི་གེ་ང་རང་ཚོ་ཆོས་ཡོད་རིང་ལུགས་ཟེར་ཡ་གཅིག་དང་ཆོས་མེད་རིང་ལུགས་ཟེར་ཡ་གཅིག་གཉིས་ཡོད་པའི་ནང་ནས་སོ་སོ་ཆོས་མེད་རིང་ལུགས་ཟེར་ཡ་དེ་དེའི་ཁོངས་གཏོགས་དེ་སླེབས་བསྡད་ཀྱི་འདུག་ག་དེ་ཙང་སེམས་ཀྱི་གཏིང་མིན་ནས་ང་ཆོས་བྱེད་ཀྱི་རེད་འདུག་གས། དངོས་གནས་སེམས་ཀྱི་གཏིང་ནས་ཆོས་བྱེད་ཀྱི་རེད་འདུག་གས། ང་བསམ་བློ་འདི་བཏང་དགོས་རེད་པ། དངོས་གནས་ཅིག་སེམས་ཀྱི་གཏིང་ནས་ཆོས་བསམ་འདུག་གས། ག་རེ་བསམ་འདུག་སྣང་བ་སྐྱིད་སྐྱིད་རེད་ཅིག་བསམ་འདུག་མི་ལད་ཟློས་རེད་ཅིག་བསམ་འདུག་ག་རེ་བསམ་འདུག་དངོས་གནས་ཆོས་བསམ་འདུག་ག་རེ་བསམ་འདུག་ང་ཚོས་སུ་སོ་སོ་ལ་དྲི་བ་བསྐུལ་ད་ཏག་ཏག་བྱེད་དགོས་རེད་པ། ད་སེམས་ཀྱི་གཏིང་མིན་ནས་ཆོས་བསམ་ཡོད་ཅེས་དངོས་གནས་ཁ་སང་ཁ་ཉིན་ང་ཚོ་ཞུས་པ་ནང་བཞིན་ད་གིན་དུ་རྟགས་ལ་བཤད་པ་ནང་བཞིན་བཤད་ནས་དེ་ལྟ་བུའི་དངོས་གནས་དཔེ་མངོན་མཐོའི་ཡོན་ཏན་ཕུན་སུམ་ཚོགས་པ། མཐོ་རིས་ཀྱི་ཡོན་ཏན་བདུན་བསགས་ཏེ་རྒྱུད་ལ་སྐྱེ་དགོས་ཀྱི་འདུག་ན། ང་ཚོ་སྐྱེ་བ་ཕྱི་མ་ལ་འདི་འདྲས་ཅིག་གི་ཐོག་ནས་སྐྱེ་བ་བླང་དགོས་ཀྱི་འདུག་ན། འདི་འདྲས་ཅིག་ལྡན་དགོས་ཀྱི་འདུག་ན། ད་ངས་སྐྱེ་བ་འདི་ལ་ཡ་འདི་རེད་འདི་ལྟ་བུ་ཅིག་གྲུབ་དགོས་ཀྱི་འདུག་བསམ་བསམ་སེམས་ཀྱི་གཏིང་མིན་ནས་འགུལ་སྐྱོད་ཅིག་ཐེབས་ཡོང་གི་འདུག་ན། ད་དངོས་གནས་ཆོས་བསམ་བསྡད་ཡོད་རེད། དངོས་གནས་ཀྱི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་བསྡད་ཡོད་རེད། ད་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་འགྲོ་བསྡད་མཁན་གྱི་ལྟ་བ་རྟེན་འབྱུང་ཟེར་དེ་ཏག་ཏག་སླེབས་རེད། ད་འདིའི་སྟེང་ནས་སྤྱོད་པ་འཚེ་མེད་ཟེར་དེ་ང་ཚོ་ཡོང་བསྡད་ཀྱི་འདུག་ག་ལྟ་བ་རྟེན་འབྱུང་ཟེར་དེ་ཡག་པོ་ཞིག་སླེབས་བསྡད་ཡོད་ན། ཨ་ནི་ང་ཚོ་སྤྱོད་པ་འཚེ་བ་མེད་པ་ཟེར་དེ་ཁ་ཐུག་ད་ག་ཡོང་ཆོག་མཁན་ཅིག་ཡོད། སྤྱོད་པ་འཚེ་བ་མེད་པ་ཟེར་དེ་འདིའི་སྟེང་ནས་ཡོང་ཆོག་མཁན་ཞིག་ག་རེ་ཟེར་ན་སེམས་ཀྱི་གཏིང་གཏིང་དེ་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དེ་བརྟན་ཐག་ཆོད་ཅིག་རྙེད་དེ་ཡོད་ཙང་། ད་ཁོས་མི་ལ་བསམ་ངན་སྐྱེ་ཡག་བཟོ་ད། མི་ལ་གནོད་པ་སྐྱེལ་ཡག་བཟོ་ད། གཞུག་གུ་སོ་སོ་ལ་ཡང་དཀའ་ངལ་འཕྲད་ཡག་ལས་ངན་པ་མི་གཏོད་ཡག་སྡུག་བསྔལ་མི་གཏོད་ཡག་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ག་རེ་ཟེར་ན་ཁོ་ལས་འབྲས་ལ་ཡིད་ཆེས་ཡོད་རེད། ད་ལྟ་ང་ཚོ་མང་པོ་ཅིག་ཕྱི་ལོགས་དེ་ནས་བལྟས་དུས་ནས་ནང་པ་ཡིན་པའི་བཟོ་རེད། ལས་འབྲས་ལ་ཡིད་ཆེས་ཡོད་དུ་ཡོད་བཟོ་ཞིག་ཡོད་དེ། སེམས་ཀྱི་གཏིང་མིན་ནས་རྒྱུན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད་ད། དེ་དག་ང་ཚོས་ཡང་བླ་མ་ལ་ཁ་གཏོང་ཡག་རེད། བར་ཆོས་གྲོགས་ནང་ཕན་ཚུན་ལ་ཁ་གཏོང་ཡག་རེད། འདྲ་མ་འདྲ་གང་ག་བྱས་དུས་ཡག་དེ་འདུག་སེ་རེད་པ། ཕྱོགས་གཅིག་གི་ཐོག་ནས་བསམ་བློ་བཏང་དུས་ད་ཆོས་གྲོགས་ཟེར་དེ་ཞེ་པོ་ཅིག་ཡིན་ཤེས་ནས་ཟེར་གྱི་ཡོད་རེད། དངོས་གནས་ང་ཚོ་ཕ་མ་སྤུན་ཀྱག་ལ་ལྷག་ཆེ་ཆོས་ཀྱི་གྲོགས་པོ་ཡིན་ཤེས་ནས་ཟེར་གྱི་ཡོད་རེད། ད་གཉིས་ནས་དཔེ་ཕ་མ་དང་དགེ་རྒན་ཟེར་ཡག་དེ་དེའི་ནང་ནས་ཀྱང་བླ་མ་ཟེར་ཡག་དེ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། ད་དེའི་ནང་ནས་ཀྱང་ཕ་མ་དགེ་རྒན་གཉིས་ཀྱི་ནང་ནས་ཀྱང་དགེ་རྒན་རྩ་ཆགས་ཡོད་ཤེས་ནས་ང་ཚོ་ཡོད་རེད་པ། ད་ང་ཚོ་གཏམ་དཔེ་ལ་ཡོད་པ། ཉི་མ་གཅིག་གི་དགེ་རྒན། མི་ཚེ་གཅིག་གི་བཀའ་དྲིན་ཟེར་ནས་ང་ཚོ་གཏམ་དཔེ་ཡོད་པ། ད་ཞེ་པོ་རྩ་ཆེན་པོ་རེད་ཟེར་ནས་ང་ཚོ་ཟེར་དེ་རེད་དེ། སྐབས་རེ་སྐབས་རེ་ཡང་རྒན་ལགས་ལ་ཁ་གྲག་བཏང་། ཞབས་ཞུ་འདྲ་བཟོས། རྒྱབ་ལོགས་ལ་རྒྱབ་ལོག་འདྲ་བརྒྱབ། འདྲ་མ་འདྲ་གང་ང་ཚོ་བྱས་བསྡད་ཀྱི་འདུག་པ། སྐད་ཆ་འདྲ་མ་འདྲ་བཤད། མགོ་ཚོས་ལ་མ་ཚོས་གང་ག་བཤད་བྱེད་དུས། བྱས་ཙང་ང་ཚོ་ཡག་པོ་བྱས་བལྟས་ཡོང་དུས་སེམས་ཀྱི་སྦུག་མི་གས་ངས་ལས་ཀ་འདི་བྱས་ན་འབྲས་བུ་འདི་སྨིན་གྱི་རེད། ལས་ཀ་འདི་བྱས་ན་འབྲས་བུ་འདི་སྨིན་གྱི་རེད་བསམ་ཡིད་ཆེས་རྒྱུན་ནས་མི་འདུག་པ། བྱས་ཙང་ང་ཚོ་དགེ་བཤེས་པོ་ཏོ་བས་གསུངས་པ་དེ་དངོས་གནས་ཆགས་བསྡད་ཀྱི་ཡོད་ད། ག་རེ་ནང་པ་ཆགས་བསྡད་རེད་ཟེར་དུས་ཁ་དེ་ནང་པ་རེད། ག་རེ་ཟེར་དུས་ཁ་ནས་ང་ནང་པ་ཡིན་ཞེས་འདི་ལབ་ཀྱི་ཡོད་རེད། དོན་དངོས་ཐོག་ཏུ་ནང་པའི་ཆུ་ཚད་ཁུར་རྩ་བ་ཉིད་ནས་ཚང་བསྡད་ཡོད་མ་རེད། དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་ཡང་ཅོ་ལགས་ཨ་ཅག་འདྲ་ཁ་ཤས་བཅར་བྱས། ཨ་ནི་ཆོས་ག་རེ་བྱེད་ཀྱི་ཡོད་ཟེར། ནང་པའི་ཆོས་བྱེད་ཀྱི་ཡོད་ཟེར་ལབ་དུས་དུའང་དགེ་བཤེས་པོ་ཏོ་བས་ཁའི་ནང་པ་ཨེ་ཟེར་ནས་གསུངས་འདུག་བ། ད་དེ་རང་ཆགས་འདུག་ང་ཚོ་ད་ག་རང་རེད་ད། ད་ང་ཚོ་ད་ལྟ་གོང་ལ་ཡང་ང་ཚོ་རེ་བ་རྒྱག་དེ་ཁག་བདུན་འདུག་གོ། རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་། ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་ཟེར། ད་ང་ཚོ་གང་ལྟར་ཁ་ནས་བཤད་ནས་འདྲ་མ་བཤད་ནས་འདྲ། སེམས་ཀྱི་སྦུག་སྦུག་མི་ནས་གཏིང་གཏིང་མི་ནས་རེ་བ་རྒྱག་དེ་དེ་རེད་བ། ད་དེ་གའི་གང་ག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཡོང་ཡ་མི་འདུག་ག། ང་ཚོ་ཕྱི་རོལ་པ་ཡིན་ན་ཁ་སང་ཁ་ཉིན་ཟེར་ཡ་ནས་བཤད་ནས་རྒྱུ་ཡོད་མ་རེད་རྐྱེན་ཡོད་མ་རེད་ཟེར་ནས་ཕྱི་རོལ་པ་གཅིག་བཤད། ད་དེ་ཕྱི་རོལ་པ་མང་པོ་ཡོད་མ་རེད། སྔ་མོ་རྒྱ་གར་ལ་དར་ཏེ་འགྱོ་གི་དེ་རིང་ཁ་སང་དེ་ཡོད་ན་མེད་ན་མི་ཤེས་ད། སྔ་མོ་རྒྱ་གར་ལ་དར་ཏེ་ཉོ་གི་ཧིན་དིའི་གྲུབ་མཐའ། དེ་ནང་ནས་ཧིན་དིའི་ཆོས་ལུགས་ཀྱི་ནང་ནས་བྱེ་བྲག་པ་ཁ་ཤས་ཤིག་རྒྱང་འཕེན་པ་ཟེར་ཡ་ཞིག་རེད། ད་དེ་ཚོའི་ཚོད་ནས་སུ་འདྲ་ཡིན་ན་ཁོ་རྒྱུ་དགོས་པ་མ་རེད་ཟེར་ལབ་མཁན་དེ་ཡིན་པ། ད་དེ་མ་གཏོགས་པའི་ང་ཚོ་ནང་པ་སངས་རྒྱས་མ་གཏོགས་པའི་ཆོས་ལུགས་གཞན་དག་ཕལ་ཆེར་ཅིག་ག་རེ་ཆགས་བསྡད་ཀྱི་འདུག་ཟེར་གྱི་འདུག་ན། ཁྱེད་རང་ད་ལྟ་རིགས་ཕུན་སུམ་ཚོགས་པ་སྐྱེ་བ་བླང་ཡ། གཟུགས་པོ་ཕུན་སུམ་ཚོགས་པ་ཡོང་ཡ། དབང་ཕྱུག་ཕུན་སུམ་ཚོགས་པ་ཡོང་ཡ། ཤེས་རབ་ཕུན་སུམ་ཚོགས་པ་ཡོང་ཡ། ད་ག་ནང་བཞིན་གྱི་རྒྱུ་ནོར་བུ་ཕུན་སུམ་ཚོགས་པ་ཡོང་ཡ་འདི་གའི་གང་ག་ག་གི་བཀའ་དྲིན་གྱིས་རེད་ཟེར་ན་འདུག་ཏོ། དཀོན་མཆོག་ཐུགས་མཉེས་ཙང་བྱས་པ་རེད་ད་ཟེར་ནས་ཁོ་ཚོ་འགྲེལ་བཤད་དེ་ཡིན་པ། ཁྱེད་རང་གིས་ཧུར་ཐག་པ་དང་བྱས་པ་རེད་ད། ཁྱེད་རང་གི་སྐྱེ་བ་སྔ་མ་ལས་འདི་འདྲ་འདི་འདྲ་བསགས་པ་བརྟེན་ནས་བྱུང་བ་རེད་ད། དེ་རྒྱུ་ནི་ལབ་ཀྱི་མི་འདུག་བ། ཁྱེད་རང་གི་སྐྱེ་བ་སྔ་མ་དེ་ལ་དཀོན་མཆོག་ཐུགས་མཉེས་ཡག་ལས་ཀ་ཞེ་པོ་ཅིག་བྱས་ཙང་ཨ་ནི་དཀོན་མཆོག་ཐུགས་མཉེས་པོ་བྱུང་བྱས་མི་ཚེ་འདི་ལ་ཁྱེད་རང་ལ་འདི་འདྲ་ཞིག་སྤྲད་པ་རེད་ད། ད་ཁྱེད་རང་ད་ལྟ་རྐང་པ་ཀྱོག་ཀྱོག་ལག་པ་ཀྱོག་ཀྱོག་མིག་ཀྱོག་ཀྱོག་གཟུགས་པོ་ནད་པ་གཅོང་སྐྱེ་འདི་འདྲ་ཅིག་ཆགས་དགོས་ཡ་དེ་ག་རེ་བྱས་རེད་ཟེར་ན་འདུག་དང་སྐྱེ་བ་སྔ་མ་ལ་ཁྱེད་རང་གིས་དཀོན་མཆོག་ལ་ཐུགས་མ་མཉེས་ཡ་ལས་ཀ་བྱས་པ་རེད། དེ་སོང་ཨ་ནི་དཀོན་མཆོག་གིས་ཁྱེད་རང་ལ་ཉེས་ཆད་བཏང་པ་རེད་ད་ཟེར། ད་དཀོན་མཆོག་དེ་ཁྲིམས་དཔོན་གྱི་བཟོ་འདྲ་ཅིག་འོ་མི་དེས་ཁྱེད་རང་ལ་ཡང་ལོ་ཚད་འདི་ལྟ་བུ་ཞིག་བཟོས་རེད། མི་དེས་ཁྱེད་རང་ལ་འདི་དང་འདི་ལྟ་བུ་ཞིག་བཟོས་རེད། འདི་འདྲའི་བཟོ་ཞིག་མ་གཏོགས་ཅིག་གིས་དེ་ཙམ་གྱི་དཀོན་མཆོག་བཤད་བྱས་ཁ་ཏ་བསླབ་བྱ་བཏང་མཁན་གྱི་ངོས་འཛིན་ཡིན་པའི་བཟོ་ཞིག་ཅང་འགྲེལ་བཤད་རྒྱག་གི་མི་འདུག་ག། ད་ང་ཚོ་འདི་མིན་པ། ང་ཚོ་ཁ་སང་ཉི་མ་དང་པོའི་ཉིན་ཀ་ནས་ང་ཚོ་བདེ་སྡུག་ཡོངས་རྫོགས་ལོ་གང་ག་རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ལས་བསགས་པ་དེ་ནས་བྱུང་བ་རེད་ད་ཟེར་ཞིག་མ་གཏོགས་དཀོན་མཆོག་གི་རྩ་བ་ཉིད་ནས་བཟོས་ཡོད་མ་རེད་ད་ཟེར་ནས་ང་ཚོ་ཁ་སང་སྐད་ཆ་དེ་ཡིན་པ། དཀོན་མཆོག་ཐུགས་མཉེས་ནས་འདྲ་མ་མཉེས་དེ་འདྲ་གང་ལྟར་ང་རང་ཚོ་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད། དཀོན་མཆོག་ཐུགས་མཉེས་ནས་འདྲ་མ་མཉེས་འདྲ་འདྲ་ངས་ཧུར་ཐག་པ་ཐག་མ་བྱས་ན་ག་ཞིག་གི་སུ་དང་ང་མི་ཚེ་འགྲོ་སྟངས་ཤོར་གི་རེད། ང་བཟོ་ལྟ་ཤོར་གི་རེད། ང་ལ་དཀའ་ངལ་འཕྲད་ཀྱི་རྒྱུ་མཚན་དེ་རེད་བ། ད་དཀོན་མཆོག་ཐུགས་མཉེས་ཙང་ཁྱེད་རང་ལ་ཡང་བྱ་དགའི་ཚུལ་དུ་ཨ་ནི་ཁྱེད་རང་ལ་མི་ཚེ་ཡག་པོ་ཅིག་ཡོང་ཡ། དཔེར་ན་ཁྱེད་རང་ད་ལྟ་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོང་སྡོད་ཡ་འདི། དཀོན་མཆོག་ཐུགས་མཉེས་པོ་བྱུང་ན་དཀོན་མཆོག་གིས་ཁྱེད་རང་ལ་ཡང་བྱ་དགའ་སྤྲད་པ་རེད། དཀོན་མཆོག་གིས་ཁྱེད་རང་ལ་ཡང་ལེགས་སྐྱེས་ཕུལ་བ་རེད། དེ་འདྲ་སྤྲད་པ་རེད། ད་ཁྱེད་རང་ད་ལྟ་ན་ཚ་བཅུག་ལམ་འགྲོ་མ་བཅུག་པ་བཅུག་ཁམས་བཅུག་བཅུག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་སྡོད་ཡ་དེ། དཀོན་མཆོག་ཐུགས་མ་མཉེས་པ་སོང་ཙང་དཀོན་མཆོག་གིས་ཁྱེད་རང་ལ་ཉེས་པ་བཏང་བ་རེད་ད་ཟེར་ནས་ཆོས་ལུགས་མང་ཆེ་ཞིག་འགྲེལ་བཤད་འདི་རེད་བ། ད་དེ་ང་ཚོ་མཁྱེན་པ་གནང་ཤོག་ཨ། མཁྱེན་པ་གནང་ཤོག་ཨ། ང་ཚོ་ད་ག་རང་གི་ཅིག་རེ་བ་འདྲ་མ་འདྲ་མང་པོ་བྱེད་ཀྱི་འདུག་ཡ་དེ་དཔེ་སྣབས་ཤང་རེད་ཤག་ད། སྣབས་ཤང་ཟེར་དུས་ད་དཔེ་ཐག་དཔེ་ཆོད་ཤག་ག་རེ་རེད་ཟེར་ལབ་དུས་ད་ང་རང་ཚོ་ནམ་རྒྱུན་སོ་སོས་དཔེ་གང་བྱུང་མང་བྱུང་སྐྱག་རྫས་འཁྲབ་བཞག་མིན་ན་ནང་ལ་དཀོན་མཆོག་ཡོད་ཙང་དཀོན་མཆོག་གིས་གཟིགས་ཀྱི་རེད་བསམ་བསམ་ཅིག་ཡོད་མདོག་ཁ་པོ་རེད་བ། ང་ཚོ་ནམ་རྒྱུན་མང་ཆེ་བསམ་བློ་དེ་བཏང་གི་ཡོད་བ། ང་རས་ཚེ་འདི་ལ་སྐྱག་རྫས་འཁྲབ་བཞག་མིན་ན་ཨ་ནི་དཀོན་མཆོག་གི་ཐུགས་རྗེས་གཟིགས་ཀྱི་རེད་བསམ་བསམ། དཀོན་མཆོག་དེ་འདྲའི་གཟིགས་ཡ་ཡོད་མ་རེད་ད། ད་ཁྱེད་རང་གི་ལས་བསགས་དེ་ནས་བྱུང་བ་རེད་ད་ཟེར་ན་འདོད་དོ། དཀོན་མཆོག་ལ་ཞེ་དྲག་ཞེ་དྲག་གནང་ཡ་མི་འདུག་བ། ད་དཀོན་མཆོག་དེ་ནི་ང་ཚོས་རྩ་ཆེན་པོ་བརྩི་མ་རིགས་པ་རེད་པས། དཀོན་མཆོག་དེ་ད་ག་ཟེར་བས་ཟེར་ན་རྩ་བ་ཉིད་ནས་མ་རེད། དཀོན་མཆོག་དེ་ག་རེ་ཟེར་ན་ཁྱེད་རང་ལ་ལམ་སྟོན་སློབ་སྟོན་བྱེད་ཀྱི་དེ་རེད། ཨེ་འདྲས་རེད་ད། ཕི་འདྲས་རེད་ད། ཨེ་འདྲས་བྱེད་རྒྱུ་ཡོད་མ་རེད་ད། དེ་འདྲས་བྱེད་དགོས་རེད་ད། འོ་དཀོན་མཆོག་དེ་འོ་དེ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་དཀོན་མཆོག་ལ་ངོས་འཛིན་བྱེད་སྟངས་དེ་འོ་དེ་འདྲས་ཅིག་རེད། མ་གཏོགས་གཅིག་གིས་བདེ་སྡུག་ཡོངས་རྫོགས་ལ་དཀའ་ངལ་འཛམ་བུ་གླིང་གི་དམག་འཁྲུག་རེད། ས་ཡོམ་རེད། ནད་ཡམས་རེད། ཆུ་ལོག་རེད། གངས་སྐྱོན་རེད། འདྲ་མ་འདྲ་གང་དཀོན་མཆོག་གིས་བཟོས་པ་དེ་རྩ་བ་ཉིད་ནས་ཟེར་གི་མ་རེད། དཔེར་ན་ད་ལྟ་ང་ཚོ་ཆགས་སྡོད་ན་འདམ་གཞུང་དང་རྡོ་བ་ཁག་གཅིག་ལ་ཡང་གངས་བརྒྱབ་བསྡད་ཡོད་རེད། ཨ་ནི་འདི་དཀོན་མཆོག་ཐུགས་མ་མཉེས་པ་ལ་བརྟེན་ནས་བརྒྱབ་པ་རེད་ཅེས་ལབ་དགོས་རེད་བ། ད་དེ་འདྲ་འགྲེལ་བཤད་བརྒྱབ་ན། ཨ་ནི་འདིའི་འབྲོག་པ་འདི་གས་ཀྱིས་དཀོན་མཆོག་ཐུགས་མ་མཉེས་པ་བྱེད་ཡག་ལས་ཀ་དེ་འདྲ་བྱས་ཙང་ཨ་ནི་དཀོན་མཆོག་ཁོ་ཚོར་ཉེས་ཆད་བཏང་པ་རེད་ཅེས་འདི་ལབ་དགོས་རེད་བ། ཨ་ནི་གངས་ཀྱི་འོག་ལ་ཡང་མི་ལ་དཀའ་ངལ་སྤྲད་བསྡད་ཀྱི་ཡོད་རེད། སེམས་ཅན་ལ་དཀའ་ངལ་སྤྲད་བསྡད་ཀྱི་ཡོད་རེད། བྱིལ་བྱིལ་གྱི་སོགས་འདྲ་མ་འདྲ་མང་པོ་ཅིག་ཤི་བསྡད་ཀྱི་ཡོད་རེད། ཨ་ནི་འདི་ཤི་བ་བཟོ་མཁན་དེ་སུ་ཆགས་སོང་ཟེར་ན་དཀོན་མཆོག་ཆགས་སོང་ང་། ཨ་ནི་དཀོན་མཆོག་དེ་ཞབས་ཞེ་པོ་ཅིག་ལྟ་མི་འདུག་ག་དེ་འདྲ་ཡིན་ན་ཟེར་གྱི་ཡོད་ད། ད་ང་ཚོ་དཀོན་མཆོག་དེ་འདྲ་མ་རེད། ང་ཚོ་ནང་པ་སངས་རྒྱས་པའི་དཀོན་མཆོག་དེ་གང་ག་བཟོ་མཁན་དེ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། དེ་ནང་པའི་ངོས་འཛིན་བྱེད་སྟངས་མ་རེད།